ཚིགས་ནང་ལ་ཡོད་རེད། དེ་ན་ནིང་ང་ཚོ་སྤྱོད་འཇུག་ཁྲིད་ནང་སང་འགྲོ་ཡོད་མ་རེད། དེ་ད་ལོ་སྤུ་གུ་གསར་པ་ཁ་ཤས་འདུག་བ། འདི་མ་ཅིག་འགྲོ་ན་ཡག་པོ་ཡོད་ཀྱི་རེད་བསམ། དེ་ནས་འདི། ང་ཚོས་མར་མགྱོགས་པོ་བྱས་ནས་འགྲོ་ཐུབ་པ་བྱས། སྤྱིར་བཏང་། འདི་ཡི་ནང་དུ་ཚིག་མང་པོ་འདུག་སྟེ། ད་དོན་དག་འདྲ་བོ་དེ། སྟོན་པའི་རྣམ་ཐར་རེད། སངས་རྒྱས་ཀྱི་རྣམ་ཐར། འོ་དེ་ཡང་ཤེས་ན་དཔེ་གནད་འགག་ཆེན་པོ། ད་གསར་པ་ཚོ་ཤེས་དགོས་པ་འདུག་དེ་བྱེད་དུས། ན་ནིང་ནས་ངས་ལབ་ཡིན་པ། ད་སོ་སོ་གི་སྨྱུ་གུ་དང་ཤོག་དུང་དེ་ཚོ་གྲ་སྒྲིག་ཡག་པོ་བྱས། མི་རེ་རེ་གི་ཤོག་གུ་དང་སྨྱུ་གུ་དེ་ཚོ་བྲིས་ཐུབ་ར། དེ་ཚོ་ཡག་པོ་གྲ་སྒྲིག་བྱས། དེ་ནི་ངས་ང་ཚོ་རྡོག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 ་བྲིས་ཡ་འདྲ་བོ་མི་འདུག་ཡོང་དུས་དེ་ནི་སོ་སོ་ཤོག་གུ་ཐོག་ལ་ཕབ་ནས་བྲིས་ཐུབ་ན་ཡག་པོ་རེད། བྲིས་པ་ཙམ་མ་ཡིན་པའི་བློ་ལ་བཟུང་། དེ་ནི་བློ་སྦྱོང་ཁྲིད་དོན་དག་དེ་འདྲ་བྱས་ཡིན་ད། དེ་ནི་ང་ཚོ་ད་ཉི་མ་རྟག་པར་དཔེ་ཁྲིད་བྱེད་པའི་མགོ་ལ། སེམས་བསྐྱེད་ཡག་པོ་བྱེད་དགོས་རེད། ཀུན་སློང་བཅོས་དགོས་རེད། ཀུན་སློང་ག་དྲན་དགོས་རེད་ཟེར་ན། ད་སེམས་ཅན་ཐམས་ཅད་ཀྱི་དོན་དུ་ང་རང་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་འདུག་དེའི་ཆེད་དུ་ད་ནི་ངས་དཔེ་ཆ་ལྟ་གི་ཡིན་བསམ། ང་གསལ་འདེབས་བྱེད་དགོས་རེད་བ། ངས་དེ་འདོན་དགོས་རེད། དེ་འདོན་པའི་སྐབས་སུ་དེ་འདྲའི་བསམ་བློ་གཏོང་དགོས་རེད། ད་གཙོ་བོ་ཟེར་ང་ཚོ་བསམ་བློ་བཏང་བསྡད་ཀྱི་ཡོད། དཔེ་ཁྲིད་བྱེད་སྔོན་ལ་སྤུ་གུ་གསར་པ་ཚོ། དེའི་སྐབས་སུ་བསམ་བློ་གཏང་དགོས་ཡ་ག་རེ་རེད་ཟེར་ན། ད་སོ་སོ་སེམས་པ་འཁྲུགས་ནས་ཅིག་བསམ་བློ་གང་ཡང་དྲན་རྒྱུ་མེད་པ་འདྲ་བོ་རེད་མ་བསྡད་པ། དེ་བསམ་པ་སེམས་དྭངས་མ་བྱས། སེམས་གྲུང་པོ་བྱས། དེ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པ་བྱེད་དགོས་ཀྱི་འདུག་སེམས་ཅན་གྱི་ཕན་ཐོགས་པའི་ཆེད་དུ་ཟེར་གྱི་ཡོད་རེད། ད་མི་གཞན་དག་ལ་ཕན་ཐོགས་པའི་ཆེད་དུ་ང་རང་སློབ་སྦྱོང་བྱས་ནས། ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་འདུག་ད་དཔེ་ཆ་ལྟ་ཡ་དེ་ག་རེ་བྱས་ནས་དཔེ་ཆ་ལྟ་དགོས་ཟེར་ན། ང་རང་གིས་དཔེ་ཆ་འདྲ་བོ་ཞིག་ཤེས་ནས། ཨ་ནི་མཁས་པ་དང་རྫིག་པོ་ཆགས་ཡ་ཆེད་དུ་མ་ཡིན་པ། མི་གཞན་དག་ལ་ཕན་ཐོགས་པའི་ཆེད་དུ། ངས་དཔེ་ཆ་ལྟ་གི་ཡིན། དེ་ཡང་མི་གཞན་དག་ལ་ཕན་ཐོགས་པ་ལ། ཨ་ནི་དཔེ་ཆ་ཤེས་པ་ཙམ་ཕན་ཐོགས་མ་རེད། ད་སངས་རྒྱས་ཀྱི་གོ་འཕང་ཐོབ་ན་ནི་མི་མང་པོར་ཕན་ཐོགས་ཐུབ་ཀྱི་རེད། མི་གཅིག་གཉིས་མ་ཡིན་པ། ཨ་ནི་མི་གྲངས་མེད་པ། དེ་ཡིན་དུས་དང་པོ་ང་རང་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་འདུག་ད་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཨ་ནི་ཆོས་བསྒྲུབས་ནས་ཐོབ་དགོས་ཀྱི་རེད་མ་གཏོགས་གཞན་དག་ཐོབ་པའི་ཐབས་ཤེས་ཡོད་མ་རེད། ད་ཆོས་སྒྲུབ་ཡ་ཡག་ཤོས་ག་རེ་ཟེར་ན་ཐོས་བསམ་སྒོམ་གསུམ་བྱེད་དགོས། དཔེ་ཆ་དང་པོ་ཐོས། དེ་ནས་བསམ། དེ་ནས་སྒོམ། འོ་དེ་འདྲ་བྱེད་ཀྱི་ཡིན་བསམ། ད་འདི་བསམ་བློ་བཏང་དགོས་ཀྱི་རེད། ད་དང་པོ་ང་ཚོ་བསམ་བློ་ཏོག་ཙམ་བཏང་ཡ་ཧ་གོ་སོང་ན། ད་དེ་རིང་ནས་ང་ཚོ་མགོ་ལ་ཏོག་ཙམ་བསམ་བློ་བཏང་བསྡད། ཨ་ནི་དེ་ནས་ཨ་ནི་དཔེ་ཆ་དངོས་སུ་མར་ཤེས་ཡོང་དུས་ངས་ཡང་སེམས་བསྐྱེད་ཀྱི་གསལ་བཏབ་བྱེད་དུས་ནི་དེ་འདྲའི་བསམ་བློ་བཏང་། ཉི་མ་རྟག་པར་ཤེས་མ་དགོས་པ་བྱས། མི་ཉི་མ་རྟག་པར་དེ་འདྲའི་གི་ང་ཚོ་ཤེས་ཚོད་ཡོད་མ་རེད་བ། དེ་བྱེད་དུས་དེ་རིང་འགོ་བཙུགས་རེད་བ། ཨ་ནི་དེ་འདྲ་བྱེད་དུས་བསམ་བློ་ཏོག་ཙམ་བཏང་། གཟུགས་པོ་དྲང་པོ་བྱས། ཨ་ནི་ང་དཔེ་ཆ་ཤེས་དུས་དཔེ་ཆ་ཡག་པོ་ཉན། གཉིད་མ་ཁུག་པ་བྱས། འོ། དེ་ནས་མར་འགྲོ་བའི་མར་འགྲོ་ནས་སོ་སོ་ཐུན་བཏང་བའི་སྐབས་སུ་ཡིན་ན་ཡང་དེ་ནས་བསམ་བློ་བཏང་ཐུབ་ན་དཔེ་ཡག་པོ་རེད། ཐུན་བཏང་བའི་སྐབས་སུ་ཡང་གང་བློ་མ་ཚར་རེ་གསུམ་རེ་འདོན་མ་ཐུབ་ན་རེ་རེ་ཙམ་འདོན་ཐུབ་ན་ཡག་པོ་རེད། དེ་མ་ཐུབ་ན་ཤེས་བྱ་མ། དེ་ཉུང་ཉུང་ར་ཤོ་ལོ་ཀ་གཅིག་གཉིས་གསུམ། དེ་འདྲ་ཅིག་འདོན། ཨ་ནི་བསམ་བློ་ཏོག་ཙམ་ཅིག་བཏང་། ཨ་ནི་དཔེ་ཆ་ལྟ་གིན་དཔེ་ཆ་ཤེས་ཆེ་གི་ཡོད་ད། དཔེ་ཆ་ལྟ་ཡག་དེ་ཤེས་པ་ཙམ་མ་ཡིན་པའི་དགེ་བ་ཆེན་པོ་བསགས་ཡོད། དེ་འདྲའི་བསམ་བློ་བཏང་ཐུབ་ན། ཨ་ནི་རྗེས་ལ་ང་ཚོ་མར་དཔེ་ཆ་གྲོལ་འགྲོ་བསྔོ་བ་བྱེད། བསྔོ་བ་བྱེད་དུས་ག་རེ་རེད་ཟེར་ན་དཔེ་ཆ་ལྟ་ནས་ང་རང་ད་ཆུ་ཚོད་1་ཟིན་འདི་དཔེ་ཆ་བལྟས་པའི་དགེ་བ་འདིས་མཚོན་པའི་དུས་གསུམ་དགེ་བ་ཐམས་ཅད་སངས་རྒྱས་ཐོབ་པའི་རྒྱུར་འགྱུར་བར་ཤོག་ད་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་ལ་སོགས་འདོན་དགོས་པ། དེ་འདྲ་གང་ཡང་མ་ཤེས་ན་ཡང་འཇམ་པའི་དབྱངས་དང་སྤྱན་རས་གཟིགས་ལ་སོགས་པའི་གི་བསྔོ་བ་ག་འདྲ་བྱས་ཡོད་ན་ངས་གི་ཡང་དེ་འདྲ་བྱེད་ཀྱི་ཡིན་ཟེར་འདུག་འོ་དེ་འདྲ་བྱས་ནས་རྗེས་བསྔོ་བ་བྱས། དེ་བྱས་ནས་ད་དེ་རིང་ང་ཚོ་ཏོག་ཙམ་དང་པོ་བསམ་བློ་བཏང་གི་ཡིན་ད། དེ་ནས། སླར་ཡང་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་འདོད་པར་བྱ། དེའི་ཆེད་དུ་དམ་པའི་ཆོས་གསན་པར་སེམས་ལ། དེའི་དོན་ཚུལ་བཞིན་དུ་ཉམས་སུ་བླང་བར་བྱའོ་སྙམ་དུ་བྱང་ཆུབ་ཀྱི་སེམས་ཀྱི་ཐུགས་བསྐྱེད་པ་དང་ཆོས་ཀྱི་སེམས་ཀྱི་ཀུན་ཏུ་སྤྱོད་པ་རྣམས། དེ་ནི་བྱང་ཆུབ་ཀྱི་མཆོག་ཏུ་ཐུགས་བསྐྱེད་ནས། ད་ཆོས་གསན་པའི་གི་ཀུན་སྤྱོད་ཟེར་གི་དེ། གཟུགས་པོ་དྲང་པོ་དེ་ཡ། དེ་ནི་དགོས་ཀྱི་ཡོད་རེད། དེ་ནི་གཉིས་པ་དེ་ག་རེ་རེད་ཟེར་ན། རྣ་བ་ཡག་པོ་གཏད་དགོས་ཀྱི་ཡོད་རེད། རྣ་བ་མ་གཏད་ན། དེ་ནི་སྣོད་ཁ་སྦུབ་པ་ལྟ་བུ་ཟེར། སྣོད་ཁ་སྦུབ་པ་གཅིག་གི་ནང་དུ་ཆུ་འདྲ་བོ་ག་ཚོད་བླུགས་ནས་ནང་འགྲོ་གི་མ་རེད་བ། དེ་ཡིན་དུས་རྣ་བ་མ་གཏད་ནས་རྩེད་མོ་རྩེས་ནས་རྣམ་གཡེང་བྱས་བསྡད་པ་ཡིན་ན། དཔེ་ཆ་ཤེས་མཁན་ག་ཚོད་མེད་པ་ག་ཚོད་ཡོད་ན་ཡང་སོ་སོ་དེ་རྒྱུད་ལ་གང་ཡང་ཕན་ཐོགས་མ་རེད། རྣ་བ་ནང་འགྲོ་གི་ཡོད་མ་རེད། དེ་ཡིན་དུས་རྣ་བ་གཏད། རྣ་བ་མི་གཏད་པ་མ་ཡིན་པར་རྣ་བ་གཏད་ནས་ཡག་པོ་ཉན། དེ་ནས་རྣ་བ་གཏད་པ་ཡིན་ན་ཡང་། དེ་ནས་བསམ་པ་ལ་བཞག་དགོས་ཀྱི་རེད། ཡིད་ལ་མ་འཛིན་ན་ཞབས་ཏོག་ལྟ་བུ་སྐྱོན་ཟེར་དུས། རྣ་བ་གཏད་ན་ཡང་གཅིག་ད་ལྟ་ཐོས་རེད་མ་གཏོགས་ལམ་སང་གཡུག་བཞག་པ་ཡིན་ན་བརྗེད་བཞག་པ་ཡིན་ན་ཕན་ཐོགས་མ་རེད། སྣོད་ཞབས་རྡོལ་བ་ཟེར་དུས་སྣོད་ཨི་ཁུང་དོད་མཁན་གྱི་གཅིག་གི་ནང་དུ་ཆུ་ག་ཚོད་བླུགས་ན་ཡང་ནང་ལ་བསྡད་ཡ་ཡོད་མ་རེད། འོ་དེ་ནས། སེམས་ལ་བཞག་པ་ཡིན་ན་ཡང་དཔེ་ཆ་ལྟ་དུས་ཀུན་སློང་ཡག་པོ་བཅོས་དགོས་ཀྱི་རེད། ད་ལྟ་བཤད་ཡིན་པ། ཀུན་སློང་གཞན་ལ་ཕན་འདོད་ཀྱི་བསམ་བློ། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱི་ཀུན་ནས་བསླངས་པའི་སྒོ་ནས་དཔེ་ཆ་བལྟས་པ་ཡིན་ན་ཕན་ཐོགས་ཀྱི་མ་གཏོགས་དཔེ་ཆ་ལྟ་ཡ་དེ་གི་མཁས་པ་ཆགས་སོང་ན་མི་གཞན་ལ་མགོ་སྐོར་གཏོང་བསམ་འགྲོ། ང་རང་གི་དཔོན་པོ་ཆེན་པོ་བྱེད་ཀྱི་ཡིན་བསམ་འགྲོ། ད་དེ་གི་དཔེ་ཆ་དེ་ཤེས་ནས་དེ་གི་རྒྱུ་སྒྲུབ་ཡ་བྱེད་ཀྱི་ཡིན་བསམ་བསམ་འདྲ་བོ། དེ་འདྲ་བྱས་པ་ཡིན་ན། དེ་ནི་དུག་ཅན་ལྟ་བུ་སྐྱོན། ཟས་ཡག་པོ་གི་ནང་དུ་གཅིག་དུག་འདྲ་བོ་ཅིག་འདྲེས་སོང་ན་དེ་གི་ཕན་ཐོགས་མ་རེད། དེ་གི་མི་ལ་གཟུགས་པོ་གནོད་གི་མ་གཏོགས་ཕན་གི་མ་རེད། འོ་དེ་ནང་བཞིན་གྱི་དེ་འདྲ་བོ་ཆོས་དེ་གི་ཕན་ཐོགས་གི་མ་རེད། དེ་བྱེད་དུས་སྣོད་ཀྱི་སྐྱོན་གསུམ་སྤང་རེད་བ། སྣོད་ཀྱི་སྐྱོན་གསུམ་སྤང་ཀུན་སློང་བཟང་པོའི་གི་སྒོ་ནས་ད་དུས་རྒྱུན་དུ་དཔེ་ཆ་ཉན་དགོས་ཀྱི་རེད་ཟེར། ད་དཔེ་ཆ་ཉན་པའི་སྐབས་སུ་ཆ་རྐྱེན་འདྲ་བོ་དེ་འདྲ་བྱས་ནས་ཉན་དགོས་ཀྱི་རེད། ད་ཁོ་ག་རེ་ཡིན་ན་དཔེ་ཆ་ཉན་མ་ཉན་ག་རེ་ཡིན་ན་སློབ་སྦྱོང་བྱེད་པའི་སྐབས་སུ་སོ་སོ་དགོས་ཀྱི་རེད་བ། སློབ་སྦྱོང་བྱེད་མཁན་བྱས་ན་འཛིན་གྲྭ་གི་ནང་དུ་རྣ་ཅོག་གཏད། སློབ་ཚན་གང་ཡིན་པ་དེ་སེམས་ལ་བཞག་ཨ་ནི་ཀུན་སློང་བཟང་པོའི་སྒོ་ནས་གཞན་ལ་ཕན་སེམས་ཡོད་ན་དེ་ཡག་ཤོས་རེད། འོ་དེ་འདྲ་བྱེད་དུས་དུས་ཚོད་ནམ་རྒྱུན་དུ་ཨ་ནི་ཐུགས་ལ་བཞག་དགོས་ཀྱི་རེད་ཟེར། འོ་དེ་རེད། ད་འདི་མཛད་མཁན་དེ་ཆོས་རྗེ་ས་སྐྱ་པཎྜི་ཏས་མཛད་པའི་ཆོས་འབྱུང་ཆེན་པོ་བཞུགས་སོ་ཟེར་བ། ད་ཆོས་རྗེ་ས་སྐྱ་པཎྜི་ཏ་ཧ་གོ་གི་རེད་བ། ས་སྐྱ་གོང་མ་ལྔ་གི་ནང་ཚན་གྱི་ས་སྐྱ་པཎྜི་ཏ་ཟེར། ད་ང་ཚོ་དེ་ནས་བོད་གངས་ཅན་གྱི་ལྗོངས་ཀྱི་པཎྜི་ཏ་ཐོག་མ་དེ་རེད། པཎྜི་ཏ་ཟེར་ཞོར་བ། རྒྱ་གར་དུ་པཎྜི་ཏ་མང་པོ་འདུག་བ། དེ་སྔོན་ནས་བོད་ཀྱི་ད་པཎྜི་ཏ་དང་པོ་དེ་ཆོས་རྗེ་ས་སྐྱ་པཎྜི་ཏ་ཟེར་དེ་རེད། དེ་ནས་ཁོང་གི་རིག་པའི་གནས་ལྔ་ཚང་མ་མཁྱེན་རེད། ཨ་ནི་འོ་དེའི་གི་ད་མཛད་པའི་གཞུང་མང་པོ་ཡོད་རེད། ད་ད་ལོ་ང་ཚོ་དངོས་གནས་ཀྱི་ཚད་མ་རིགས་གཏེར། ཚད་མ་སྐོར་རེད། ད་སུ་ཆོས་རྗེ་ས་པཎ་གྱིས་མཛད་པ། དེ་ནས་ཡིན་ན་ཡང་ད་ཁོང་གིས་མཛད་པའི་ཨ་ནི་ཆོས་འབྱུང་ཆེན་མོ་ཟེར་གྱི། ཆོས་འབྱུང་ཆེན་མོ་དེ་ཟེར་ན། ད་ང་ཚོ་ཆོས་ནང་པ་སངས་རྒྱས་པའི་ཆོས་ཡོད་རེད་བ། ནང་པ་སངས་རྒྱས་པའི་ཆོས་ལ་སློབ་སྦྱོང་བྱེད་དགོས་རེད་བ། དེ་ཡིན་དུས་ནང་པ་སངས་རྒྱས་པའི་ཆོས་ཟེར་གྱི་དེ་ག་རེ་རེད། དེ་གཅིག་བཤད་དགོས། འདི་ན་བརྗོད་བྱ་གཅིག་ཆོས་དེ་ག་འདྲས་སེ་བྱུང་ཡོད་རེད། དང་པོ་ག་དུས་དར་བ་རེད། འཛམ་གླིང་དུ་ནང་པ་སངས་རྒྱས་པའི་ཆོས་དེ་ག་དུས་བྱུང་བ་རེད། དེ་སུས་ཀྱིས་དང་པོ་བཀོད་པ་རེད། དེ་ནས་མར་ད་ལྟ་གི་བར་དུ་ག་འདྲ་སེ་བརྒྱུད་རིམ་འདྲ་བོ་བྱུང་ཡོད་རེད་ཟེར། ཨོ་དེ་གཅིག་རེད། དེ་ནས་མཐའ་མ་ཆོས་དེ་འཆད་ཉན་ག་འདྲ་བྱེད་དགོས་ཀྱི་ཡོད་རེད་ཟེར། ཆོས་དེ་ལ་སློབ་སྦྱོང་ག་འདྲ་བྱེད་དགོས་ཀྱི་ཡོད་རེད། སྒོམ་ཉམས་ལེན་ག་འདྲ་བྱེད་དགོས་ཀྱི་ཡོད་རེད། ཨོ་ད་འདི་འདྲའི་གི་དོན་དག་བཤད་བཞག་པ་རེད། ཆོས་འབྱུང་ཆེན་མོ་ཟེར་བ། གཙོ་བོ་ཆོས་འབྱུང་ཟེར་དུས། ང་ཚོ་ཆོས་དེ་ག་འདྲས་སེ་བྱུང་བ་རེད་ཟེར་དེའི་སྐོར་ལ་བཤད་ཀྱི་ཡོད་འདི། ད་དང་པོ་མཆོད་པར་བརྗོད་པ་ཅན་སངས་རྒྱས་བཅོམ་ལྡན་འདས་སྟོན་པ་ཤཱཀྱ་ཐུབ་པ་ལ་མཆོད་བརྗོད། མཉམ་མེད་མཚུངས་མེད་དཔའ་བོ་ཤཱཀྱ་སེང་གེ་ཆོས་ཀྱི་རྒྱལ་པོ་བཅོམ་ལྡན་ལྷ་ཡི་ལྷ། པདྨའི་འདབ་མའི་སྐྱེས་མཆོག་རྣ་བའི་སེང་གེ་སངས་རྒྱས་སྟོབས་བཅུ་མངའ་བ། ཐམས་ཅད་མཁྱེན། མི་མཆོག་མི་ཕམ་དྲང་སྲོང་རྒྱལ་བའི་སེང་གེ་དགྲ་བཅོམ་འདྲེན་པ། ཐུབ་དབང་རྐང་གཉིས་གཙོ། འགྲོ་མགོན་འགྲོ་བའི་བླ་མ་མི་ཡི་སེང་གེ་སྟོན་པ་བདེ་བར་གཤེགས་པ་ཕྱག་འཚལ་ལོ་ཟེར། འདི་ད་སྟོན་པའི་གི་མཚན་རྣམ་གྲངས་མང་པོ་ཅིག་གིས་མར་མཆོད་པར་བརྗོད་དགོས། དཔེར་ན་ང་ཚོ་ད་ལྟ་འདི། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་ཟེར་འདུག་བ། དེ་ཚོ་དང་གཅིག་པ་རེད། སྟོན་པ་བཅོམ་ལྡན་འདས་ཟེར་ནས་མིང་གཅིག་རེད། དེ་བཞིན་གཤེགས་པ། དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེ་བོ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ། སྟོན་པའི་གི་ཆེ་བའི་གི་མཚན་གྱི་རྣམ་གྲངས་10བཤད་ཡ་དེའི་ནང་དུ། སྟོན་པའི་གི་མིང་གི་རྣམ་གྲངས་10། སྟོན་པ་ལ་མཚན་མ་འདྲ་བ་10སྒོ་ནས་ཨ་ནི་བསྟོད་པ་ཕུལ་གི་ཡོད་རེད་བ། ད་འདི་དང་འདྲ་བོ་རེད། དེ་ལ་ཡང་དེའི་ནང་དུ་ཡང་དེ་དང་འདྲ་བའི་སྟོན་པའི་གི་ཆེ་བའི་གི་མཚན་གྱི་རྣམ་གྲངས་སྒོ་ནས་མར་བསྟོད་པ་ཕུལ་གི་ཡོད་རེད། མཉམ་མེད་ཟེར་ན་ད་ཡོན་ཏན་སུ་གང་དང་མཉམ་པ་མེད་པ། སྟོན་པ་ཤཱཀྱ་ཐུབ་པ་དེ་གི་ཐུགས་ཀྱི་མཁྱེན་པའི་ཡོན་ཏན་ཡོད་རེད་བ། དེ་འདྲ་འདྲ་ཡིན་མཁན་སུ་ཡོད་རེད་པས་ཟེར་ན། ད་སོ་སོ་སྐྱེ་བོ་ཉན་ཐོས་རང་སངས་རྒྱས་བྱང་ཆུབ་སེམས་དཔའ་སུ་གང་གིས་མཉམ་པ་མེད་པ་ཅིག་རེད། ཨ་ནི་མཚུངས་པ་མེད་པ་ཟེར་ན་སྟོན་པས་ཡང་མཚུངས་མེད་ཟེར་ན་འགྲིག་གི་རེད། ཨ་ནི་རྫུ་འཕྲུལ་དང་། དེ་ནས་ཅིག་མཚན་དཔེ་ལ་སོགས་པ་དེ་ཚོ་སུ་གཅིག་དང་མཚུངས་པ་མེད་པ་མ་འདྲ་བ་ཞིག་རེད། མཚུངས་མེད། དཔའ་བོ་ཟེར་ནས་དེ་ནི། དཔའ་བོ་ནང་ནས་མཐར་ཐུག་པ་དེ་སྟོན་པ་ཤཱཀྱ་ཐུབ་པ། དཔའ་བོ་ཟེར་ན། ཉོན་མོངས་དགྲ་འཇོམས་དཔའ་བོ་སྟེ། ལྷག་མ་རོ་ལ་གཟིགས་པའོ་ཟེར་ཡ་སྤྱོད་འཇུག་ནང་། ཉོན་མོངས་པ་རྩ་བའི་དྲུངས་དང་བཅས་པ་སྤོང་ཟེར་མཁན་གྱི་དགྲ། ཉོན་མོངས་པ་ཐམས་ཅད་རྩ་བ་དང་བཅས་པ་སྤོང་ཟེར་མཁན་སྟོན་པ་ཡིན་དུས་དཔའ་བོ་ཟེར་བ། དེ་ནས་ཤཱཀྱའི་སེང་གེ། ཤཱཀྱ་ཟེར་ན་རིགས་ར་ཤཱཀྱ། སེང་གེ་ཟེར་ན་དེའི་ནང་ནས་གཙོ་བོ། དཔེར་ན་རི་དྭགས་ཀྱི་རྒྱལ་པོ་སེང་གེ་ཟེར་གྱི་དེ་རི་དྭགས་གཞན་ཐམས་ཅད་ལས་ཀྱང་གཙོ་བོ་འདྲ་བོ་མཆོག་ཏུ་གྱུར་པ་རེད་འདུག་ཨོ་ཤཱཀྱ་གི་དེའི་ནང་གི་ཤཱཀྱ་གི་སེང་གེ། ཆོས་ཀྱི་རྒྱལ་པོ། དེ་ཚོ་ཚང་མ་མཚན་གྱི་ནང་ཆོས། ཆོས་སྟོན་མཁན་ཐམས་ཅད་ཀྱི་ནང་ནས་ཀྱང་རྒྱལ་པོ། རྒྱལ་པོ་ཟེར་ན་གཙོ་བོ། མི་གི་གཙོ་བོ། ལུང་པ་དེ་གི་རྒྱལ་པོ་ཟེར་ན་མི་དེ་ཐམས་ཅད་ཀྱི་གཙོ་བོ་དེ་ལ་བཤད་དགོས་ར། དེ་ག་ནང་བཞིན་ཆོས་ཀྱི་གི་རྒྱལ་པོ། དེ་ནས་བཅོམ་ལྡན། བྷ་ག་ཝཱན་ཞེས་པའི་དོན་བཅོམ་ལྡན། ཉོན་མོངས་པ་བཅོམ་པ་དང་ལྡན་པས་ན་བཅོམ་ལྡན། སྡིག་པའི་ཡོན་ཏན་དྲུག་དང་ལྡན་པས་ན་བཅོམ་ལྡན། དེ་ནས་ལྷ་ཡི་ལྷ་ཟེར་ཏེ་ད་འོག་ནས་ཡོང་དགོས། ལྷ་ཟེར་གྱི་དེ་ནམ་རྒྱུན་མི་གི་མཆོད་པ་བྱེད་ས་ཡོད་རེད་བ། མི་རྣམས་ཐམས་ཅད་ཀྱི་ཕྱག་འཚལ་ས་མཆོད་པ་ཕུལ་ས་ཡི་ལྷ་རེད། ཡིན་ན་ཡང་སྟོན་པའི་སྐུ་འཁྲུངས་ནས། དེ་ནས་མཚན་གསོལ་བའི་སྐབས་སུ་ལྷ་གིས་ཡང་སྟོན་པ་ལ་ཡང་ཕྱག་འཚལ། ཁོ་ཤཱཀྱའི་གི་ཡོད་ཁོངས་སུ་ཡུལ་ལྷ་ཟེར་ཡོད་རེད་བ། སོ་སོ་ལུང་པའི་གི་ལྷ། ལུང་པའི་གི་ལྷ་དེ་ལ་ནམ་རྒྱུན་མི་རྣམས་ཀྱིས་མཆོད་པ་ཕུལ་ཕྱག་འཚལ་དེ་འདྲ་བྱེད་དགོས་རེད། སྟོན་པས་ཕེབས་ཡོང་དུས་ལྷ་གིས་ཡང་མཆོད་པ་ཕུལ་ཕྱག་འཚལ་བ་རེད་ཟེར། དེ་ཡིན་དུས་ལྷ་ཡི་གི་ལྷ། ལྷ་ཡི་ལྷ། དཔེ་མེད་པ་ཟེར་ན་ད་སྟོན་པའི་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་དཔེ་བཞག་དགོས་ན་བཞག་མ་ཐུབ་པ། དཔེ་མེད་པ། ཚད་འདི་ག་ཟེར་རེད་ཟེར་ན། དཔེ་ཅིག་བཞག་དགོས་ན་བཞག་རྒྱུ་མེད་པ་ཅིག་དཔེ་མེད་པ། ཟླ་མེད་པ་ཟེར་ན་དེ་དང་འདྲ་བོ་སུ་གང་མེད་པ། ཨ་ནི་སྐྱེས་བུའི་མཆོག་རྣ་བའི་སེང་གེ། སྐྱེས་བུ་རྣམས་ཀྱི་མཆོག་ཏུ་གྱུར་པ་རྣ་བའི་སེང་གེ་ཟེར་ན་ཆོས་སྐད་ཆ་བཤད་དགོས་ན་དེའི་ནང་གི་གཙོ་བོ་སེང་གེ་དང་། དེ་ནས་བསམ་རྒྱས། ཉོན་མོངས་པ་ལས་བསམ། ཡོན་ཏན་ཐམས་ཅད་རྒྱས་པས་ན་བསམ་རྒྱས་ཟེར། དེ་ནས་སྟོབས་བཅུ་མངའ་བ། གནས་དང་གནས་མིན་མཁྱེན་པའི་གི་སྟོབས། དེ་ནས་ལས་ཀྱི་རྣམ་པར་སྨིན་པ་མཁྱེན་པའི་གི་སྟོབས། དེ་ནས་འཆི་འཕོ་བ་དང་སྐྱེ་བ་དྲན་པའི་གི་སྟོབས་ལ་སོགས་པའི་སྟོབས་བཅུ་ཟེར་ནས་ཡོད་རེད་སྟོན་པ། གཞན་སུ་གང་ལ་མེད་པའི་གི་སྟོབས་བཅུ་མངའ་བ་ཟེར། དེ་ནས་ཐམས་ཅད་མཁྱེན་ཟེར། ཐམས་ཅད་མཁྱེན་པ་དེ་ལ། དགོས་པའི་ཐམས་ཅད་མཁྱེན་པ་དང་། དེ་ནས་ཤེས་བྱ་ཐམས་ཅད་མཁྱེན་པ་ཟེར་གཉིས་བཤད་པ་རེད། ཤེས་བྱ་ཐམས་ཅད་མཁྱེན་པ་ཟེར་ན་ད་ཆོས་ཡོངས་སུ་རྫོགས་པ་དུས་སྐད་ཅིག་གཅིག་ཏུ་མཁྱེན་ཐུབ་པ་དེ་ལ་ཤེས་བྱ་ཐམས་ཅད་མཁྱེན་པ། དགོས་པའི་ཐམས་ཅད་མཁྱེན་པ་ཟེར་གྱི་དེ། བླང་དོར་གྱི་གནས། དཔེར་ན་སངས་རྒྱས་པ་ལ་ག་རེ་ཤེས་དགོས་ཀྱི་ཡོད་ན་དེ་ཐམས་ཅད་མཁྱེན་པ་ཡིན་ན་ཡང་དགོས་པའི་ཐམས་ཅད་མཁྱེན་པ་ཟེར་གྱི་རེད། དགོས་པའི་ཐམས་ཅད་མཁྱེན་པ། དཔེར་ན་ང་རང་ཚོ་མི་གཅིག་གིས་ད་སོ་སོ་གི་དགོས་ཡག་གི་ལས་ཀ་ཞིག་ཡོད་རེད་བ། དགོས་ཡག་གི་ལས་ཀ་དེ་སོ་སོ་ཚང་མ་ཤེས་པ་ཡིན་ན་དེ་ཡང་ཁོ་རང་ཐམས་ཅད་མཁྱེན་པ་ཟེར་ཆོག་དང་། དགོས་པའི་ཐམས་ཅད་མཁྱེན་པ། གཞན་ཚང་མ་མ་མཁྱེན་པ་ཡིན་ན། ཐམས་ཅད་མཁྱེན། མི་ཡི་མཆོག་མི་ཡི་ཕུད། དེ་ནས་དྲང་སྲོང་གི་རྒྱལ་བ། ད་དྲང་སྲོང་རྣམས་ལས་ཀྱང་རྒྱལ་བ། དྲང་སྲོང་ཟེར་ན་སྐབས་དེ་དུས་ད་ལྟ་ཧིན་དི་ཟེར་གི་རེད་བ། ཨོ་དེ་རིག་བྱེད་ཀྱི་ནང་ལ་ཡང་དྲང་སྲོང་ཟེར་ནས་ཡོད་རེད། དེ་འདྲའི་གི་ནང་དེ་ལས་ཀྱང་རྒྱལ་བ། དྲང་སྲོང་རྒྱལ་བ། སེང་གེ། དགྲ་བཅོམ། དེ་ནས་དགྲ་བཅོམ་འདྲེན་པ། ཐུབ་པའི་དབང་པོ། རྐང་གཉིས་ནང་ནས་གཙོ་བོ། འགྲོ་བའི་མགོན་པོ། འགྲོ་བའི་བླ་མ། མི་ཡི་སེང་གེ། ཨོ། ད་འདི་མཚན་གྱི་རྣམ་གྲངས་མང་པོ་ཞིག་འདུག་བ། འདི་ཚོ་ཚང་མ་སྟོན་པའི་གི་ད་མཚན་གྱི་རྣམ་གྲངས་ཆེ་བ་བརྗོད་པ་རེད། དེ་ལྟ་བུ་སྟོན་པ་དེ། སྟོན་པ་བདེ་བར་གཤེགས་པ་ལ་ཕྱག་འཚལ་ལོ། བདེ་བར་གཤེགས་པ་ཟེར་ན་སུ་ག་ཏ་ཟེར་གི་རེད། རྒྱ་ཡི་སྐད་དུ། སུ་ག་ཏ་ཟེར་ན། ལམ་བདེ་བ་ནས་འབྲས་བུ་བདེ་བའི་གི་ས་ལ་གཤེགས་པས་ན་བདེ་གཤེགས། ད་དཔེར་ན་མུ་སྟེགས་པའི་གི་ལམ། ཆོས་སྒྲུབ་པ་ལ་དཀའ་ལས་ཁག་པོ་བྱས་ནས་དཀའ་སྤྱད་བྱས་ནས་དེ་ནས་འབྲས་བུ་ཐོབ་ཀྱི་རེད་ཟེར་གི་རེད། སྟོན་པའི་གི་ལམ་དེ་ག་འདྲ་ཞིག་སྟོན་དགོས་ཟེར་ན། ལམ་ཡང་བདེ་བ། དཀའ་ལས་མེད་པ། ཅིག་ཟས་དང་གོས་ལ་སོགས་པ། ཚུལ་བཞིན་དུ་བསྟེན་ནས། དེ་ནས་ཆོས་སྒྲུབ་པ་ཡིན་ན་འབྲས་བུ་བདེ་བ་དེ་བླ་ན་མེད་པ་ཐོབ་པས་ན་བདེ་གཤེགས་ཟེར། འོ་འདི་འདྲ་བོ་དེ་ལ་ཕྱག་འཚལ་ལོ་ཟེར། ད་སྟོན་པ་ལ་ཕྱག་འཚལ་བ་ཅིག་རེད་བ། སྟོན་པ་ཤཱཀྱ་ཐུབ་པ་ལ་འདི་མཆོད་པ་བྱུང་། དེ་ནས་སྐྱེ་མེད་ཆོས་སྟོན། སྐྱེས་བུ་སྐྱེ་དགུ་སྐྱེ་རྒྱུད་སྤང་བྱའི་སྐྱེ་བ། སྐྱེ་བར་སྲིད་བྱ་སྦྱིན་པའི་སྲིད་བྱར་སོགས་སུ་གསུང་དབྱངས་གསུང་གི་སྒྲ་ཡི་སྒྲ་དབྱངས། དེ་དང་དེ་ལ་མདོ་སྡེ་བདེ་གཤེགས་དེ་ལ་གསལ་ཐབས་ཡང་དང་ཡང་ཇི་ལྟར་ཇི་ལྟར་གསུངས་པར་དེ་ལྟར་དེ་ལྟར་བདེ་བར་བདེ་ནི་བདེ་འགྲོ་ཁོ་བོའི་བློ་གསར་བློ་ཡི་ནད་ཅན་ལ་གང་གང་ཅན་གང་ཟིན་ཟེར། རྒྱ་དང་རྒྱལ་བའི་ཆོས་ཀྱི་དོན་ཚུལ་རྣམ་པ་སྣ་ཚོགས་ཉིད་དང་ཉིད་ལ་འདི་དང་འདི་དང་ལེགས་བཤད་ལེགས་བཤད་བྱའོ། འདི་བཤད་པ་དམ་བཅའ་བ་རེད་ད། མཆོད་པ་བརྗོད་ནས་རྩོམ་པ་དམ་བཅའ་བ་ཟེར་གྱི་འདུག་ད་རྩོམ་པ་དམ་བཅའ་བ་དེ་ཆོས་རྗེ་ས་པཎ་ག་རེ་ཟེར་གྱི་ཡོད་ཟེར་ན། ད་འདི་སྟོན་པའི་གི་གསུང་དབྱངས་གསུང་གི་སྒྲ་ཡི་སྒྲ་དབྱངས་གསུངས་པ། སྟོན་པའི་གི་གསུང་། ད་འདི་ཚོ་སྤྱིར་བཏང་འདུལ་བའི་གི་གླེང་གཞི་དང་། དེ་ནས་མདོ་སྡེ་དེ་སོགས་ནས་ཡོད་ཡོད་རེད། སྟོན་པའི་གི་མཛད་པ་12ཡོད་རེད་བ། སྟོན་པ་གི་མཛད་པ་12དང་། ད་དོ་དང་པོ་འདི། དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས། དེ་ནས་ཚོགས་བསགས་ཚར་དུས་དེ་ནས་མངོན་པར་རྫོགས་པར་སངས་རྒྱས་པའི་ཚུལ་བསྟན། ད་མཛད་པ་12བསྟན་པ་རེད། ཚོགས་བསགས་ནས་སངས་རྒྱས་ཚར་དུས་སླར་ཡང་མཛད་པ་12བསྟན་པ་རེད། དེ་འདྲའི་བསྟན་པའི་གི་གསུང་དེ་ག་རེ་རེད་ཟེར་ན། སྟོན་པ་ཁོ་རང་རང་གི་གསུང་གི་ནང་དུ་དེ་འདྲའི་གསུང་བྱས་རེད། ད་སྟོན་པའི་གསུང་གི་ནང་དུ་དཔེ་རྒྱ་ཆེན་པོ་རེད་བ། འདུལ་བ་མདོ་སྡེ་དེ་ཚོ་ལྟ་ཐུབ་ལྟ་དགོས་ན་དཔེ་ལྟ་ཁག་པོ་རེད། དེ་དེའི་ནང་ཚུར་ལེན་ནས་རེད་བ། ད་དང་པོ་སྟོན་པ་ག་འདྲ་ཅིག་བྱང་ཆུབ་མཆོག་ཏུ་ཐུགས་ག་འདྲ་བཞེས་འདུག་བར་དུ་གྲངས་མེད་གསུམ་ཚོགས་ག་འདྲ་བསགས་འདུག་ཨ་ནི་མཐར་སངས་ག་འདྲ་རྒྱས་འདུག་འོ་དེ་འདྲའི་གི་ཚུར་གོ་བདེ་བོ་བྱས་ནས་འདི་གསུང་གི་ཡིན་ཟེར། ད་ཆོས་རྗེ་ས་པཎ་ཁོང་རེད་བ། གསུང་བའི་དོན་དག་དེ་དེ་འདྲ་ཞིག་གསུང་གི་གསུང་བའི་སྒྲ་དབྱངས་དེ་གདུལ་བྱ་དེ་དང་དེ་ལ། མདོ་སྡེ་བདེ་གཤེགས་བདེ་བ་སྩལ་ཐབས་ཡང་དང་ཡང་། སྩལ་བའི་གི་ཐབས་ཡང་དང་ཡང་། ཇི་ལྟར་ཇི་ལྟར་གསུང་བ་དེ་ལྟར་དེ་ལྟར། ད་དཔེར་ན་སྟོན་པའི་གི་ཆོས་འབྱུང་འདི་གི་ནང་དུ་གསུངས་བཞག་པ་དེ་སྟོན་པའི་གི་ལན་གཅིག་མ་ཡིན་པ་ཡང་དང་ཡང་དུ་མདོ་སྡེ་དང་འདུལ་བ་དེ་སོགས་ནས་གསུངས་བཞག་ཡོད་རེད། དེའི་གདུལ་བྱ་དེ་ནི་བློ་གྲོས་གསལ་པོ། ད་ལས་དང་པོ་པ་རྣམས་ལ་གོ་བདེ་བའི་ཆེད་དུ་འདི་གསུང་གི་ཡིན་གསུངས། དོན་དག་དེ་འདྲ་ཞིག་ཡིན། དེ་དང་དེ་འདྲ་ཁོ་བོ་བློ་གསར་བློ་ཡི་ནོར་ཅན་རྣམས་ལ། གང་བློ་ཡི་བློ་ཅན་རྣམས་གང་ལ། འདི་ཏོག་ཙམ་ཡི་གེ་ལྷག་ཙམ་ཅིག་རེད་འདུག་བློ་གསར་བློ་ཡི་ནོར་ཅན་གང་ཟེར་ས་དེ་ཚོ། རྒྱ་དང་རྒྱ་བའི་ཆོས་ཀྱི་འབྱུང་ཚུལ་རྣམ་པ་སྣ་ཚོགས། ཉིད་དང་ཚེ་ལ་འདི་དང་འདི་ཞེས་ལེགས་བཤད་ལེགས་བཤད། ལེགས་གཏམ་ལེགས་བཤད་བྱ། ད་འདི་གི་མཆོད་པ་བརྗོད་པ་དང་རྩོམ་པ་དམ་བཅའ་བ་བྱས། ད་གཉིས་པ་སྡོམ་ནས་ཟེར། སྡོམ་ཟེར་དེ་འདི་རེད་ད། སྡོམ་ནི་ཆོས་ལྡན་ངོས་བཟུང་དང་ཉན་བཤད་ཚུལ་དང་འབྲས་བུའོ། སྡོམ་ཟེར་གྱི་དེ། དཔེ་ཆ་འདིའི་ནང་དུ་བརྗོད་བྱ་སྡེ་ཚན་འདྲ་བོ་དེ་ཚུར་སྡོམ་ལ་གསུམ་ཡོད་རེད། རེད་བ། ད་དང་པོ་ག་རེ་རེད་ཟེར་ན། ཆོས་ལྡན་ངོས་བཟུང་བ་ཟེར་གྱི་དེ། ཆོས་དེ་ངོས་བཟུང་བ་ཟེར། ཆོས་ཟེར་གྱི་དེ་ག་རེ་རེད་ཟེར། དེ་ངོས་བཟུང་རྒྱུ་གཅིག་བྱས། སྤྱིར་བཏང་ཆོས་ཟེར་གྱི་ཡོད་རེད་ང་ཚོ། ནང་པའི་གི་ཆོས། ཨ་ནི་ཕྱི་རོལ་མུ་སྟེགས་པའི་གི་ཆོས། ཆོས་དང་འཇིག་རྟེན་ཟེར་གཉིས་ཀྱི་ཆོས་ཟེར་གྱི་ཡོད་རེད། འོ་དེ་ག་རེ་ཡིན་པ་ངོས་བཟུང་། དེ་ནས་བཤད་ཉན་གྱི་ཚུལ། ཆོས་དེ་ངོས་བཟུང་ནས་ཆོས་དེ་ག་འདྲ་ཞིག་བཤད་དགོས་པ་ཡིན། ཉན་མཁན་གྱིས་ག་འདྲ་ཉན་དགོས་པ། འཆད་ཉན་བྱེད་ཟེར་གྱི་ཡོད་རེད། འོ་དེ་བཤད་ཀྱི་ཡིན། དེ་ནས་འབྲས་བུ་ཟེར་རྒྱུ་དེ། ཆོས་འཆད་ཉན་བྱས་ན་དེའི་འབྲས་བུ་ག་རེ་ཡོད་རེད། ཕན་ཐོགས་འདྲ་བོ་འབྲས་བུ་ག་རེ་ཐོབ་ཀྱི་རེད་ཟེར། ད་སྡེ་ཚན་གསུམ་གྱི་སྒོ་ནས་བཤད་ཀྱི་ཡིན་ཟེར། མདོ་ནས་གསུངས་ཏེ་ཟིན་པ། ཆོས་དེ་ངོས་བཟུང་བ་དང་གཅིག། ཉན་བཤད་བྱེད་པའི་ཚུལ་དང་གཉིས། འབྲས་བུ་དང་གསུམ། ད་དང་པོ། ཆོས་དེ་ངོས་བཟུང་བ་ཟེར་གྱི་དེ་ལ་བཤད་ཀྱི་ཡོད། ད་ཆོས་ནི་ལུང་དང་རྟོགས་པ་གཉིས་ཡིན་ཟེར། ད་ཆོས་ཟེར་གྱི་དེ། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ་ཟེར། རེད་བ། དམ་པའི་ཆོས་ཟེར་གྱི་རེད་ད། ཆོས་ཟེར་གྱི་དེ་སྤྱིར་བཏང་ཤེས་བྱ། ཤེས་བྱ་ལ་ཡང་ཆོས་དང་ཤེས་བྱ་གཞི་གྲུབ་དེ་ཚོ་ཚང་མ་དོན་གཅིག་རེད་བ། ཡིན་ནའང་དམ་པའི་ཆོས། དམ་པའི་ཆོས་ཟེར་གྱི་དེ་ལ་ཨ་ནི་དབྱེ་ན་ལུང་གི་ཆོས་དང་རྟོགས་པའི་ཆོས་གཉིས་ཡོད་རེད། ལུང་གི་ཆོས་ནི་བཀའ་དང་བསྟན་བཅོས་ཏེ། བཀའ་ཟེར་གྱི་གཅིག་དང་བསྟན་བཅོས་ཟེར་གྱི་གཉིས། དེ་ནས་བཀའ་ལ་ཆེ་བ་རང་བཞིན་གཉིས། སྟོན་པའི་ཆེ་བ་རྣམ་གསུམ་སྟེ། ད། ད་བཀའ་དང་པོ་འདི་འདྲ་ཅིག་མ་ཤེས་དགོས་ཀྱི་ཡོད། ད་ཆོས་ག་རེ་རེད། ཆོས་དེ་ལ་ཆོས་དེ་ལུང་དང་ཆོས་དང་རྟོགས་པའི་ཆོས་ཟེར་གཉིས་ཡོད་རེད། ད་དང་པོ་ལུང་གི་ཆོས་དེ་ག་རེ་རེད་ཟེར་ན། ལུང་གི་ཆོས་དེ་ལ་བཀའ་དང་བསྟན་བཅོས་གཉིས། བཀའ་ཟེར་བ་གཅིག་དང་བསྟན་བཅོས་གཉིས། ད་བཀའ་ག་རེ་རེད་ཟེར་ན། བཀའ་ལ་ཨ་ནི། བཀའ་ལ་ཆེ་བ་རང་བཞིན་གཉིས། བཀའ་ཡི་ཆེ་བ་དང་གསུང་པ་པོ་ཡི་གི་ཆེ་བ། ད་བཀའ་ཟེར་གྱི་རེད་བ། བཀའ་ཟེར་གྱི་དེ་ག་རེ་རེད་ཟེར་ན། སངས་རྒྱས་ཀྱི་བཀའ་ཟེར་གྱི་རེད་བ། སངས་རྒྱས་ཀྱི་བཀའ། ང་ཚོ་ད་བོད་བརྒྱུད་ཀྱི་བོད་པའི་གི་བཀའ་འགྱུར་པོད་100་ལྷག་ཅིག་འདུག་བ། འོ་དེ་སངས་རྒྱས་ཀྱི་བཀའ་རེད་བ། བསྟན་འགྱུར་པོད་200་ཟེར་གྱི་རེད་བ། དེ་བསྟན་བཅོས་ཟེར་གྱི་རེད། ད་དང་པོ་སངས་རྒྱས་བཀའ་བཤད་གི་འདི་བཀའ། བཀའ་དེ་སངས་རྒྱས་ཀྱི་བཀའ། ད་འདུལ་བ་མདོ་སྡེ་མངོན་པ་དེ་ཚོ་རེད། སངས་རྒྱས་ཀྱི་བཀའ། དེ་ནི་བཀའ་དེ་གསུང་མཁན་སུ་རེད་ཟེར། གསུང་བ་པོ། བཀའ་ལ་ཆེ་བ་རང་བཞིན་གཉིས། བཀའ་ཁོ་རང་སངས་རྒྱས་བཀའ་ཟེར་གྱི་དེ་ག་འདྲ་རེད། དེ་གསུང་པ་པོ་སུ་ཡིན་པ། ཆེ་བའི་རང་བཞིན། ད་གསུང་པ་པོ་ཆེ་བའི་གི་རང་བཞིན་དེ་ལ་གསུམ་ཡོད། སེམས་བསྐྱེད་ཚོགས་བསགས་སངས་རྒྱས་པ། ད་གསུང་པ་པོ་ཆེ་བའི་རང་བཞིན་སངས་རྒྱས་རེད་བ། གསུང་པ་པོ་བཀའ་གསུང་མཁན་དེ་སངས་རྒྱས་རེད་བ། ད་སངས་རྒྱས་ག་རེ་རེད་ཟེར་ན། སངས་རྒྱས་རྣམ་ཐར་བཤད་དགོས་པ་རེད། སངས་རྒྱས་ཀྱི་རྣམ་ཐར་བཤད་པ་ལ་གསུམ་ཡོད་རེད། སྡེ་ཚན་གསུམ་ག་རེ་རེད། དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ། སངས་རྒྱས་ཀྱིས་དང་པོ་བྱང་ཆུབ་མཆོག་ཐུགས་ག་འདྲ་བསྐྱེད་འདུག། བར་དུ་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་པ། མཐར་མངོན་པར་རྫོགས་པར་སངས་རྒྱས་པ་ཟེར། ད་སངས་རྒྱས་ཀྱི་རྣམ་ཐར་བཤད་པ་ལ་དེ་གསུམ་དེ་རྩ་བའི་ས་བཅད་གསུམ་རེད། སེམས་བསྐྱེད་ཚོགས་བསགས་སངས་རྒྱས་པའོ་ཟེར་འདུག། དེ་ནས་རང་བཞིན་སྒྲ་བཤད་མཚན་ཉིད་དབྱེ། རང་བཞིན། ད་བཀའ་ཡི་གི་རང་བཞིན་ཟེར་གྱི་དེ་ལ། ད་བཀའ་ཡི་གི་རང་བཞིན་དང་བཀའ་ཡི་གསུང་བ་པོ་ཟེར་གཉིས་འདུག་བ། བཀའ་ཡི་གསུང་བ་པོ་སངས་རྒྱས་རེད་བ། སངས་རྒྱས་ཀྱི་ཨ་ནི་རྣམ་ཐར་བཤད་འོང་དུས་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས། མཐར་མངོན་པར་རྫོགས་པར་སངས་རྒྱས་པ་ཟེར་དེ་གསུངས་འདུག་བ། ད་བཀའ་ཡི་གི་རང་བཞིན་དེ་ལ་བཀའ་ཁོ་རང་ལ་བཤད་ན་བཀའ་ཡི་སྒྲ་བཤད་མཚན་ཉིད་དབྱེ་བ་གཉིས་ཡོད། རང་བཞིན་ལ་གསུམ། སྒྲ་བཤད། བཀའ་ཡི་སྒྲ་བཤད། བཀའ་ཡི་མཚན་ཉིད། བཀའ་ཡི་དབྱེ་བ་གསུམ་ཡོད། ད་བསྟན་བཅོས་ལ། ད་ལུང་གི་ཆོས་དེ་ལ་བཀའ་དང་བསྟན་བཅོས་གཉིས་ཡོད་ཟེར་བ། བཀའ་དེ་དེ་རེད་བ། ད་བསྟན་བཅོས་ལ། བསྟན་བཅོས་ཚུལ་ཡང་དེ་དང་མཚུངས་ཟེར་ཏེ། བསྟན་བཅོས་ཀྱི་སྒྲ་བཤད། བསྟན་བཅོས་ཀྱི་མཚན་ཉིད། བསྟན་བཅོས་ཀྱི་དབྱེ་བ། བཀའ་ཡི་སྒྲ་བཤད། བཀའ་ཡི་མཚན་ཉིད། བཀའ་ཡི་དབྱེ་བ། བསྟན་བཅོས་ཀྱི་སྒྲ་བཤད། བསྟན་བཅོས་ཀྱི་མཚན་ཉིད། བསྟན་བཅོས་ཀྱི་དབྱེ་བ། འོ་དེ་གསུམ། འདི་ཚོ་སྡོམ་བརྒྱབ་ནས་དེ་ས་བཅད་བཤད་དགོས་ད། ས་བཅད་བསྟན་དགོས་ད། ད་དེ་འོག་ནས་བརྗོད་བྱ་དེ་ད་འོག་ནས་མ་རེ་རེ་བཞིན་གསལ་པོ་བཤད་དགོས་ར། སྡོམ་བརྒྱབ་ནས། འདི་ཆོས་འབྱུང་ཆེན་པོ་ལྔའི་ནང་དུ་བརྗོད་བྱ་དེ་སོགས་ཡོད་ཞེས་བཤད་ཀྱི་ཡིན་ཟེར་གི། ད་ལུང་གི་ཆོས་ལ་དེ་རེད། ལུང་གི་ཆོས་ལ་བཀའ་དང་བསྟན་བཅོས་གཉིས། རེད་བ། ཆོས་དེ་ལ་ལུང་ཆོས་དང་རྟོགས་པའི་ཆོས་ཟེར་གཉིས་བཤད་ཀྱི་ཡོད་ཟེར་བ། ད་རྟོགས་པའི་ཆོས་ག་རེ་ཟེར་ན། རྟོགས་པའི་ལམ་དང་འགོག་པ་ཡིན། རྟོགས་པའི་ཆོས་ལ་ལམ་གྱི་བདེན་པ་དང་འགོག་པའི་བདེན་པ་གཉིས། ལམ་གྱི་བདེན་པ་དང་འགོག་པའི་བདེན་པ་གཉིས། བཤད་ཚུལ་བཞི་སྟེ། ད་དེ་ལྟ་བུའི་ཆོས་དེ་ག་འདྲས་བཤད་དགོས་ཀྱི་རེད་ཟེར་ན། ཚུལ་བཞི་སྟེ། བཤད་ཉན་དང་སྣོད་རུང་དང་བཤད་ཐབས་དང་འཇུག་ཚུལ་ལོ། ད་ཆོས་བཤད་མཁན་འདི་འདྲ་བོ་ཆོས་བཤད་མཁན་དེ་དགེ་བའི་བཤེས་གཉེན་ཅིག་དགོས་ཀྱི་རེད་ཟེར། བཀའ་བསྟན་བཅོས་ཀྱི་བཤད་མཁན་དེ་རེད་བ། ཉན་མཁན་དེ་སྣོད་དུ་རུང་བ། ད་ལྟ་བཤད་ཡིན་པ་སྣོད་ཀྱི་སྐྱོན་གསུམ་སྤང་དགོས་ཀྱི་རེད་ཟེར་གྱི་རེད། སྐྱོན་གསུམ་སྤངས་ནས་སྣོད་དུ་རུང་བ། ནི་བཤད་པའི་ཐབས་ག་འདྲ་དགོས་ཀྱི་རེད་ཟེར་ན། བཤད་ཐབས་ཟེར་གྱི་དེ་ཡང་ཕ་གི་ཅིག་བཤད་ག་ཟེར་གྱི་རེད། ཐབས་མཁས་པའི་སྒོ་ནས་ཕ་གི་གོ་བདེ་བོ་ཞིག་བཤད་ཐུབ་དགོས་ཀྱི་ཡོད་རེད་བ། ད་ས་བཅད་འདྲ་བོ་དེ་འདྲ་བསྟན་ནས་བཤད་ཐབས་ད་འོག་ནས་བཤད་ཀྱི་རེད། འཇུག་ཚུལ་ཟེར་དུས་དེ་ནི་འཆད་ཉན་ལ་འཇུག་པའི་ཚུལ་ཟེར་ནས་བཤད་ཡོད། བཤེས་གཉེན་དོན་ཚུལ་བླ་མ་འོས། སྣོད་རུང་ཐོས་དོན་མི་ཉན་དང་། དོན་མ་ཡིན་དང་དོན་མེད་སྤོང་། ད་འདི་ཚོ་འོག་ནས་ཡོང་གི་རེད། དགེ་བའི་བཤེས་གཉེན་ཟེར་རྒྱུ་དེ་བཤད་མཁན་དེ་འདི་འདྲ་ཞིག་དགོས་ཀྱི་རེད་ཟེར། ཉན་མཁན་སྣོད་རུང་དོན་ཐོས་མི་ཉན་པ་དེ་འགྲིག་གི་ཡོད་མ་རེད་ཟེར། དོན་མ་ཡིན་པ་དོན་མེད་དེ་ཚོ་སྤང་དགོས་ཀྱི་རེད་ཟེར། ཨ་ནི་བཤད་ཐབས་ཆོས་ནི་ངོས་བཟུང་དང་། རྒྱུ་དང་ངོ་བོ་མན་ངག་བཞི། འཇུག་ཚུལ་གདུལ་བྱ་དགོས་པ་དང་། འབྲི་དང་ཉམས་ལེན་དབང་གི་རྒྱུ། མྱོང་ཚུལ་གསུམ་དང་འབྲས་བུ་གསུམ། ཕྱི་རྟོགས། ཕྱི་རྟོགས་ལྡན། ཕྱི་རྟོགས་ལྡན་འཇུག་པའི་ཡུལ་ལ། ལས་དང་འབྲས་བུ་གསུམ་གྱིས་ཁྱབ་པའི། ཨ་ལས། མྱོང་ཚུལ་གསུམ་དང་འབྲས་བུ་གསུམ་ཡིན། ད་འདི་རེད་འདུག་སྡོམ། འབྲི་དང་ཉམས་ལེན་དབང་གི་གཞི། ད་མྱོང་ཚུལ་གསུམ་དང་འབྲས་བུ་གསུམ་ཟེར་གྱི་དེ། འབྲས་བུ་དེ་ད་འོག་ནས་བཤད་རྒྱུ་དེ། འབྲས་བུ་ཟེར་གྱི་དེ་འདིའི་ནང་དུ་བཤད་དགོས་ཟེར། ད་འདི་ཡན་ཆད་སྡོམ་ཚིག་རེད། ད་སྡོམ་ཚིག་བྱུང་ན་ད་འདི་སྤྱིར་བཏང་ཆུ་ཚོད་དེ་ག་ཟེར་རེད། བློ་ལ་བཟུང་ཐུབ་ན་ཡག་པོ་ཡོད། འདི་སྡོམ་ཚིག་དེ་ཧ་གོ་སོང་། མྱོང་ཚུལ་གསུམ་དང་འབྲས་བུ་གསུམ་ཟེར་གྱི་འདུག་བ། དེའི་བར། སྡོམ་ནི་ཆོས་སྡེ་ངོས་བཟུང་དང་། བཤེས་གཉེན་ཚུལ་དང་འབྲས་བུའོ། ཆོས་ནི་ལུང་དུ་རྟོགས་པ་ཉིད། ལུང་གཞི་སྐབས་བསྟན་གྱི། དེ་ནི་མ། མྱོང་ཚུལ་གསུམ་དང་འབྲས་བུ་གསུམ་ཞེས་པའི་བར། ད་དེ་ནི། ད་ང་ཚོ་ཉི་མ་ཁ་ཤས་ཀྱིས་འདིའི་སྡོམ་ཚིག་འདི་རང་བཤད་ཀྱི་ཡོད། ད་འདི་དཔེ་ཆ་མགོ་ནས་མཇུག་བརྗོད་བྱ་འདི་རེད། ད་དཔེ་ཆ་འདི་མགོ་ནས་མཇུག་ད་བརྗོད་བྱ་འདིའི་ནང་དུ་བཤད་ཚར། མྱོང་ཚུལ་གསུམ་དང་འབྲས་བུ་གསུམ་ཟེར་འདིའི་ནང་དུ། ཨོ། ད་རྩ་བའི་ས་བཅད་གསུམ། དང་པོ་ཆོས་ཟེར་རྒྱུ་དེ་གང་ཡིན་པ། དེ་བཤེས་གཉེན་ག་འདྲ་བྱེད་དགོས་ཀྱི་ཡོད་པ། དེ་ཡི་འབྲས་བུ་ཟེར་ནས་གསུངས་འདུག་ད་དེ་ལ་མ་ནང་གསེས་སོ་སོ་སོ་དབྱེ་བ་ཕྱེ་དུས་ཨ་ནི་ཁ་ཤས་ཀྱི་འདུག་འོ་དེ་རེད། ད་འདི་སྡོམ་བཤད་ཚར་དུས་ད་སྡོམ་གྱི་ས་བཅད་ཀྱི་སྡོམ་དེ་མ་བཤད་དགོས་ད། ཕྱི་རྟོགས་ལྡན་འཇུག་པའི་ཡུལ་ལ། ལས་དང་འབྲས་བུ་གསུམ་གྱིས་ཁྱབ་པའི་འདི་ཡི་ཆོས་ཉན། ཆོས་ཉན་བཤད་ལ་འཇུག་པས་ཀྱང་། གང་བཤད་བྱ་དང་ཉན་བྱ་གི་ཆོས་ཀྱི་རང་བཞིན་ངོས་བཟུང་བ་དང་། ཆོས་དེ་ཇི་ལྟར་བཤད་ཅིང་ཉན་པའི་ཚུལ་དང་། བཤེས་གཉེན་བྱེད་པའི་གི་འབྲས་བུ་བསམ་པའོ། ང་ཚོ་དགོས་སོགས་ཆོས་བཞི་ཟེར་ནས་ཞུ་བ། རྟོགས་ལྡན་བསྟན་བཅོས་ལ་འཇུག་པ་ཟེར་དུས་རྟོགས་ལྡན་ཟེར་ན་བརྟག་དཔྱད་བྱས་ནས་ལས་ཀ་ལ་འཇུག་མཁན་ཞིག་ཡིན་ན། ད་དབང་པོ་རྣོན་པོ་གི་རེད། དབང་པོ་རྣོན་པོ་གང་ཟག་ཡིན་ན་ལས་ཀ་ག་རེ་བྱེད་ན་དང་པོ་དེ་ལ་བརྟག་དཔྱད་ཅིག་བྱས་ནས་འདི་ང་རང་ལས་ཀ་དེ་བྱས་ན་ཕན་ཐོགས་ཡོད་ན་མེད་ན། འོ་འདི་འདྲའི་གི་བསམ་བློ་ཞིག་བཏང་ནས་དེ་ནས་འཇུག་དགོས་རེད། དེ་འདྲའི་འཇུག་པ་ཡིན་ན་ད་ལས་ཀ་དེ་དང་པོ་བྱེད་ཡ་དེ་ག་རེ་རེད་བལྟ་དགོས། དཔེར་ན་དཔེ་ཆ་འདྲ་བོ་འདི་དཔེ་ཆ་ཤོད་དུས་དཔེ་ཆ་འདི་གི་བལྟས་ན་ང་རང་ལ་བརྗོད་བྱ་དེ་གང་ཡིན་ན། ད་དཔེ་ཆ་འདི་ཡོངས་རྫོགས་པ་འདི་ང་རང་ལ་དགོས་པ་ཞིག་ཡིན་ན་མ་དགོས་པ་ཞིག་ཡིན་ན། ང་རང་ལ་ཕན་ཐོགས་པ་ཡིན་ན་མ་ཐོགས་པ་ཡིན་ན་བསམ་ནས་འོ་དེ་འདྲའི་གི་བསམ་བློ་བཏང་ནས་དེ་ནས་འདི་བརྗོད་བྱ་ཡང་དག་པ། འདི་གཅིག་རྩོམ་པ་པོ་ཆོས་ཀྱི་ས་བོན་དག་པ། འོ་དེ་ནས་རྩོམ་རྒྱུ་དེ་ཡང་སངས་རྒྱས་ཀྱི་རྣམ་ཐར་དེ་འདྲ་ཡིན་དུས་ད་འདི་ཕན་ཐོགས་ཆེན་པོ། ང་རང་གྲྭ་པ་ཞིག་ལ་དགོས་པ། ཤེས་དགོས་པ་མ་ཤེས་ན་མི་རུང་བ་དེ་འདྲ་ཅིག་རེད་འདུག་བསམ་ནས་དེ་ནས་འདི་ལ་དཔེ་ཆ་སྦྱང་གི་ཡོད་རེད་བ། དེ་ལ་ཐུགས་བསམ་བྱེད་ཀྱི་ཡོད་རེད། འོ་དེ་ཤེས། གང་བཤད་བྱ་དང་ཉན་པའི་ཆོས་ཀྱི་རང་བཞིན་ངོས་བཟུང་བ་དང་། ཆོས་དེ་ཇི་ལྟར་བཤད་ཅིང་ཉན་པའི་ཚུལ་དང་། ཉན་བཤད་བྱེད་པའི་འབྲས་བུ་བསམ་པའོ། ད་འདི་ད་ལྟ་གོང་དུ་སྡོམ་ཚིག་འདི་ག་རང་བཤད་འདུག་བ། སྡོམ་ནི་ཆོས་སྡེ་ངོས་བཟུང་བ། བཤེས་གཉེན་ཚུལ་དང་འབྲས་བུའོ་ཟེར་འདུག་བ། འོ་ད་དེ་འདི་རེད། སྡོམ་ནི་ཆོས་སྡེ་ངོས་བཟུང་བ་ཟེར་དེ་ག་རེ། གང་བཤད་པ་དང་ཉན་པའི་གི་ཆོས་ཀྱི་རང་བཞིན་ངོས་བཟུང་བ་ཟེར་དེ་རེད། དེ་ནས་བཤེས་གཉེན་ཚུལ་དང་ཟེར་གྱི་དེ་ཆོས་དེ་ཇི་ལྟར་བཤད་ཅིང་ཉན་པའི་ཚུལ་དང་ཟེར་དེ་བྱས། བཤེས་གཉེན་ཚུལ་དང་འབྲས་བུའོ་ཟེར་གྱི་དེ་གི་བཤེས་གཉེན་བྱེད་པའི་འབྲས་བུ་བསམ་པའོ་ཟེར། འོ། ད་བརྗོད་བྱ་གི་བསམ་པའོ། ད་རྩ་བའི་ས་བཅད་དང་པོ་གི་གསུམ་པོ་དེ་དེ་རེད། ད་དང་པོ་ལ་གསུམ་སྟེ། ད་དང་པོ་གསུམ་ག་རེ་རེད་ཟེར་ན། ཆོས་སྡེ་ངོས་བཟུང་བ་ཟེར་གྱི་དེ་རེད་བ། སྡོམ་ཆོས་སྡེ་ངོས་བཟུང་། དེ་ལ་ཆོས་ཀྱི་སྒྲ་བཤད་པ། སྒྲ་འཇུག་པའི་ཡུལ་དང་སྐབས་ཀྱི་ཆོས་ངོས་བཟུང་བའོ། ཆོས་སྡེ་ངོས་བཟུང་བ་ཟེར་གྱི་དེ་དེ་ལ་གསུམ་ཡོད། ཆོས་ཀྱི་སྒྲ་བཤད། སྒྲ་བཤད་ཟེར་དུས། མིང་ཅིག་ཡོད་རེད་བ། དེ་མིང་དེ་ལ་བཤད་རྒྱུ་ཡོད་པ་དེ་ལ་སྒྲ་བཤད་ཟེར་གྱི་ཡོད་རེད། སྒྲ་དེ་དཔེར་ན་སངས་རྒྱས་ཟེར་ན། མ་རིག་པའི་གཉིད་ལས་སངས་པས་ན་སངས། ཤེས་བྱ་ལ་བློ་གྲོས་རྒྱས་པས་ན་རྒྱས་ཟེར་ནས་སངས་རྒྱས་ཟེར་ནས་ཁོ་སྒྲ་དེ་ལ། ཚིག་དེ་ལ་བཤད་པ་བྱེད་ཀྱི་འདུག་བ། ཕར་བཤད་ཀྱི་འདུག་བ། དེ་ལ་སྒྲ་བཤད་ཟེར། སྒྲ་བཤད། སྒྲ་བཤད་རྒྱུ་ཡོད་པ། དཔེར་ན་བུམ་པ་འདྲ་བོ་ཟེར་ན་དམིགས་བསལ་གྱི་དེ་ལ་བཤད་རྒྱུ་ཡོད་མ་རེད། ཁོ་མིང་འཇུག་པའི་གི་རྒྱུ་མཚན་དེ་བྱས་ནས། གཙོ་བོ་སྒྲ་འཇུག་པའི་གི་གཙོ་བོ་བྱས་ནས་མིང་བཏགས་བྱས་པ་རེད་མོད། སྒྲ་བཤད་རྒྱུ་ཡོད་པ་འདི་འདྲ་བོ་ཡིན་ན་ད་སྒྲ་བཤད་རྒྱུ་ཡོད་པ་རེད་ཟེར། ཆོས་ཟེར་གྱི་དེ། དང་པོ་སྒྲ་བཤད་ཟེར། དང་པོ་ལ་གསུམ་སྟེ་ཆོས་ཀྱི་སྒྲ་བཤད་པ། སྒྲ་འཇུག་པའི་ཡུལ་དང་སྐབས་ཀྱི་ཆོས་ངོས་བཟུང་བའོ་ཟེར། དང་པོ་རེད། ད་དང་པོ་ཆོས་ཀྱི་སྒྲ་བཤད་པ་ཟེར་གྱི་དེ། ཆོས་ཀྱི་སྒྲ་བཤད་པ་ཟེར་དང་པོ་འདུག་བ། དྷརྨ་ཞེས་པའི་ད་ཆོས་ཟེར་གྱི་དེ་ལེགས་སྦྱར་ཡི་གེ་ལ་དྷརྨ་ཟེར་གྱི་འདུག་བ། དྷརྨ། དྷརྨ་ཟེར་ན་ལེགས་སྦྱར་ཡི་གེ་རེད། སཾསྐྲྀཏ་དེ་བོད་སྐད་ལ་ཚུར་བསྒྱུར་ན་ཆོས་ཟེར་གྱི་རེད། དྷརྨ་ཟེར། དྷརྨ་ཞེས་པའི་དྷ་ར་ན་འཛིན་པ་དང་འཛིན་པར་བྱེད་པའི་དོན་གྱིས་ན་ཆོས་ཞེས་པ་ཡིན་པས་ན་དེ་ལ་གསུམ་སྟེ། དྷརྨ་ཟེར་འདུག་བ། དྷརྨ་ཟེར་གྱི་དེ་ལ་དེ། ལེགས་སྦྱར་གྱི་འདི་སྒྲ་ཕར་སོ་སོར་ཕྲལ་བ་ཡིན་ན། དྷ་ར་ན་ཟེར་གྱི་ཡོང་གི་ཡོད་རེད། དྷ་ར་ན་ཟེར། དེའི་དོན་དག་བཤད་ན་འཛིན་པར་བྱེད་པའི་དོན་གྱིས་ན་ཆོས་ཟེར་གྱི་རེད། འཛིན་པར་བྱེད་པའི་དོན་གྱིས་ན་ཆོས་ཟེར་གྱི་དེ་སྒྲ་བཤད་ན་འཛིན་པའི་དོན་གྱིས་ན་ཆོས་ཞེས་བྱ་བ་ཡིན་པས་དེ་ལ་གསུམ་སྟེ། གཞི་འཛིན་པ། མཚན་ཉིད་འཛིན་པ། ལྟུང་བ་ལས་འཛིན་པའོ་ཟེར། དང་པོ་ནི་ཆོས་ཅན་གྱི་སྒྲ་ལ་སོགས་པ་ཡིན་ཏེ། ཆོས་མི་རྟག་ལ་སོགས་པ་འཛིན་པའི་ཕྱིར་རོ། ད་འདི་དཔེར་ན། འཛིན་ཟེར་ན་གཞི་འཛིན་པ། དཔེར་ན། སྒྲ་ཡིན་ན་སྒྲ་དེ་ཁོ་མི་རྟག་པའི་གི་རང་བཞིན་རེད་བ། སྒྲ་ཁོ་རང་མི་རྟག་པའི་གི་རང་བཞིན། དེ་ལས་མི་འདའ་བ་ཡིན་དུས་གཞི་འཛིན་པ། གཞི་བོ་རང་བཞིན། དེ་ནས་མཚན་ཉིད་འཛིན་པ་ཟེར་ན་གཉིས་པ་ནི་གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་ཏེ་དེ་ཐམས་ཅད་རང་རང་གི་མཚན་ཉིད་འཛིན་པའི་ཕྱིར་རོ། ད་དཔེར་ན་མཚན་ཉིད་ཟེར་གྱི་དེ་ག་རེ་རེད་ཟེར་ན། གཟུགས་ཀྱི་མཚན་ཉིད་ལ་གཟུགས་སུ་རུང་བ། བུམ་པའི་མཚན་ཉིད་ལ་ལྟོ་ལྡིར་ཤེས་ཀྱི་ཆོས་ཅན་དོན་བྱེད་ནུས་པ་ཟེར་གྱི་ཡོད་རེད་བ། དཔེར་ན་ཆོས་སོ་སོ་གི་ཐུན་མོང་མ་ཡིན་པའི་གི། ཆོས་སོ་སོ་གི་ཐུན་མོང་མ་ཡིན་པའི་གི། ཡུལ་གྱི་སྤུ་རིས་ཟེར་གི་རེད། སྤུ་རིས་ཟེར་ན། ཁོ་ཆོས་ག་རེ་ཡིན་ན་དེའི་ཁྱད་ཆོས་དེ་མ་འདྲ་བ་ཞིག་ཡོད་རེད་བ། དཔེར་ན་མི་སོ་སོ་ལ་མི་འཛམ་བུ་གླིང་གི་མི་ག་ཚོད་ཡོད་ན། མི་དེ་ལ་གཞན་དང་མ་འདྲ་བའི་ཁྱད་ཆོས་ཅིག་འདུག་བ། དཔེར་ན་མིག་དེ་ཚོ་ཡིན་ན་ད་དེང་སང་གློག་ནང་བལྟ་བ་ན་མི་དེ་མིག་དེ་པར་རྒྱག་སོང་ན་མི་དེ་མིག་དེ་སུ་གཅིག་དང་མ་འདྲ་བ་ཅིག་ཁོ་རང་ཡོད་རེད་བ། འོ་དེ་འདྲ་བོ་དེ་ལ་མིག་གི་ཁོ་མ་འདྲ་བ་གི་ཁྱད་ཆོས་ཅིག་རེད་དེ་སྤུ་རིས་ཟེར་གྱི་དེ། འོ་དེ་འདྲའི་འཛིན་པ་ཟེར་དེ་མཚན་ཉིད་འཛིན་པ་ཟེར་དེ་རེད། དེ་ཐམས་ཅད་རང་རང་གི་མཚན་ཉིད་འཛིན་པའི་ཕྱིར་རོ་ཟེར། གཟུགས་ནས་རྣམ་མཁྱེན་བར་དེ། རྩ་བ་ཤེས་རབ་ལས་མཚན་ཉིད་མེད་པའི་དངོས་པོ་ནི་འགའ་ཡང་གང་ནའང་ཡོད་མ་ཡིན་ཞེས་སོ། འཛིན་པ་ཟེར་ན་དེས་མི་འདོར་བ། འཛིན་ཟེར་དེ་སྤྱིར་བཏང་ཚུར་བཟུང་བའི་དོན་དག་ཅིག་རེད་བ། མི་ང་རང་གི་ཁྱད་ཆོས་གང་ཡིན་པ་དེ་ང་རང་ག་དུས་ཡིན་ན་བཟུང་བཟུང་པ་ཅིག་རེད། ཤི་མ་འགྲོ་གི་བར་དུ་རེད་བ། སོ་སོ་གི་གཟུགས་པོ་ལ་ཁྱད་ཆོས་ག་རེ་ཡོད་པ་དེ་དེ་སོ་སོ་གི་འཛིན་ཐུབ་པ་ཅིག་རེད། ཕར་གཡུག་གི་ཡོད་མ་རེད། དཔེར་ན་དེ་འདྲའི་ཅིག་ལ་བཤད་གི་ཡོད། གསུམ་པ་ནི་དངོས་པོ་འགའ་ཞིག་ཐུར་དུ་ལྟུང་བའི། ད་འདི་འཛིན་པ་དེ་ལ་གཞི་འཛིན་པ། མཚན་ཉིད་འཛིན་པ། ལྟུང་བ། ལྟུང་བ་ལས་འཛིན་པ་ཟེར་འདུག་བ། གསུམ་པ་དངོས་པོ་འགའ་ཞིག་ཐུར་དུ་ལྟུང་བ་སྐྱབས་བཅོལ་ལ་སོགས་པའི་འཛིན་ལྟ། བྱེ་བྲག་ངན་སོང་དང་སྤྱིར་འཁོར་བ་ཙམ་དང་ཐེག་པ་དམན་པར་ལྷུང་བ་ལས་འཛིན་པའི་གསུམ་ལས་དང་པོ་ནི་མི་དགེ་བ་བཅུ་སྤོང་། ད་འདི་གསུམ་པ་དེ་འཛིན་པ་ཞེས་བྱ་བ་དེ་ལ། ལྟུང་བ་ལས་འཛིན་པ། ལྷུང་བ་ལས་འཛིན་པ། དཔེར་ན་མི་གཅིག་མར་ཟག་སོང་ན་ཡར་ཟིན་པ་ཡིན་ན། དེ་བཟུང་འཛིན་པ་ཟེར་གི་རེད། བཟུང་བའམ་འཛིན་པ། སྐས་འཛེག་ལས་མར་ཟག་འགྲོ་ན་ཡར་བཟུང་ན་ཁོ་ཡར་འཛིན་པ། མར་ཟག་མི་བཅུག་ཆུ་ནང་མར་ཟག་སོང་ན་ཆུ་ནང་ནས་ཡར་མི་དེ་གིས་ཡར་བཟུང་ནས་ཡར་ཟིན་པ་ཡིན་ན་དེ་ལ་ཡར་འཛིན་པ་ཡིན། མར་ལྷུང་དུ་མི་བཅུག་པར་ཡར་འཛིན་པ་དོན་དག་འོ་དེ་འཛིན་པ་ཟེར་གྱི་དེ། ལྷུང་བ་ལས་འཛིན་པ་ཟེར། མར་ཟག་འགྲོ་བ་ལས་ཡར་ཟིན་པ། འོ་དེ་དེ་འདྲའི་ཅིག་ལ་ཡར་གོ་ཆོག་གི་རེད། དེ་ཡིན་ན་ད་འདི་གསུངས་ཡོད་རེད་ཟེར། དཔེར་ན། དངོས་པོ་འགའ་ཞིག་ཐུར་དུ་ལྷུང་བ་སྐྱབས་བཅོལ་ལ་སོགས་པའི་འཛིན་པ་དང་བྱེ་བྲག་ངན་འགྲོ་ལས་ངན་སོང་གསུམ་ལས་ལྷུང་མ་བཅུག་པ་ཡར་འཛིན་པ། ཆོས་ཀྱི་རེད་བ། ང་ཚོ་དམ་པའི་ཆོས་ཟེར་གྱི་དེ་ག་རེ་བཤད་ཀྱི་ཡོད་ཟེར་ན་ངན་སོང་གསུམ་དུ་ལྷུང་མ་བཅུག་པ་ཡར་ཟིན་གྱི་ཡོད་རེད། སྤྱིར་འཁོར་བ་ཙམ་དང་། ཡང་ན་སྤྱིར་ཁམས་གསུམ་འཁོར་བ་ལས་ལྷུང་མ་བཅུག་པ་ཡར་འཛིན་གྱི་ཡོད། དེ་ནས་ཐེག་པ་དམན་པ་ལས་ལྷུང་བ་འཛིན་པ་ཟེར་གྱི་དེ། ཡང་ཐེག་དམན་ལས་ཐེག་པ་ཆེན་པོའི་ཆོས་ཟེར་གྱི་དེ་གི་ཐེག་དམན་ལ་ལྷུང་མི་བཅུག་པ་ཡང་རྫུན་པ་བཤད་ཀྱི་ཡོད། དཔེར་ན་ང་ཚོ་ཞེན་པ་བཞི་བྲལ་གྱི་ནང་དུ། ཚེ་འདི་ལ་ཞེན་ན་ཆོས་པ་མིན་ཟེར། འཁོར་བ་ལ་ཞེན་ན་ངེས་འབྱུང་མེད། དེའི་དོན་དག་དཔེར་ན་ཚེ་འདི་ལ་ཞེན་ན་ཆོས་པ་མིན་ཟེར་གྱི་དེ་གི། ཚེ་འདི་ལ་མ་ཞེན་པའི་ཆོས་བྱས་པ་ཡིན་ན་དེ་ཆོས་དེ་ག་རེ་འཛིན་གྱི་ཡོད་ཟེར་ན་ངན་སོང་གསུམ་ལ་ལྷུང་མི་བཅུག་པ་ཡང་འཛིན་གྱི་ཡོད་རེད། ངན་སོང་གསུམ་ལ་ཡང་ལྷུང་མི་བཅུག་པ་ཡང་འཛིན་གྱི་ཡོད་རེད། ཨ་ནི་འཁོར་བ་ལ་ཞེན་ན་ངེས་འབྱུང་མེད། ངེས་འབྱུང་གི་བསམ་བློ་ཀུན་ངེས་འབྱུང་གི་ཀུན་ནས་བསླངས་པའི་སྒོ་ནས་ཆོས་བྱས་པ་ཡིན་ན་ཁམས་གསུམ་འཁོར་བ་ལ་ལྷུང་མི་བཅུག་པ་ཡང་འཛིན་པ་བྱེད་དགོས་རེད། དེ་ནས་བདག་དོན་ལ་ཞེན་ན་བྱམས་པ་མེད། འཛིན་པ་བྱུང་ན་ལྟ་བ་མེད་ཟེར་དེ་ཉིད་ཐེག་པ་ཆེན་པོའི་ཆོས་བཤད་ཀྱི་ཡོད། དེ་གང་འཛིན་གྱི་ཡོད་ཟེར་ན། ཐེག་དམན་ལས་ཀྱང་། ད་ངན་སོང་དང་འཁོར་བ་ལས་ལྷུང་མི་བཅུག་པ་འཛིན་པ་ཡིན་པ་ཤེས་མ་དགོས་པ་ཞིག་ཐེག་པ་ཆེན་པོའི་ཆོས་དེ་གི་རེད་བ། ད་རུང་དེའི་སྟེང་དུ་ཐེག་པ་དམན་པ་ལས་ཀྱང་ལྷུང་མ་བཅུག་པ་ཡང་འཛིན་པ་ཞིག་རེད་ཟེར། ད་འདི་འདྲ་བོ་གི་དེ་རེད། ཐེག་པ་དམན་པར་ལྷུང་བ་ལས་འཛིན་པ་གསུམ་ལས་དང་པོ་ནི་མི་དགེ་བ་བཅུ་སྤོང་ཞིང་དགེ་བ་བཅུ་ཉམས་སུ་ལེན་པ། ད་སྐྱེས་བུ་ཆུང་ངུ་གི་ལམ་ཟེར་གྱི་རེད། རིན་ཆེན་ཕྲེང་བ་ལས། འཇིག་རྟེན་འདི་ནི་ཕ་རོལ་ཏུ། ཆོས་སྤྱོད་པ་ནི་བདེ་བར་ཉལ་ཞེས་གསུངས། གཉིས་པ་ནི་ཆོས་ཐམས་ཅད་བདག་མེད་པར་བསྒོམ་པ་སྟེ་དེས་འཁོར་བའི་རྒྱུ་བདག་འཛིན་ལྡོག་པའི་ཕྱིར་རོ། རྣམ་འགྲེལ་ལས། བདག་ལྟའི་ས་བོན་སྤང་བའི་ཕྱིར། བླ་མེད་ཞུགས་པ་ཉིད་ཡིན་ནོ་ཟེར་ཏེ། ཞེས་སོ། ད་འདི་ཁམས་གསུམ་འཁོར་བ་ལས་ལྷུང་མི་བཅུག་པ་ཡང་འཛིན་པ་དེ་ལ་བདག་མེད་རྟོགས་པ། ད་འདི་ཉན་ཐོས་ལ་ཡང་ཡོད་རེད། ཐེག་པ་ཆེན་པོའི་ཁུལ་ནས་ཉན་ཐོས་ཀྱི་ཐེག་པ་གསུམ་ཀ་ལ་ཡང་དེ་འཛིན་པའི་གི་ཆོས་ཟེར་གྱི་རེད། ད་གསུམ་པ་ནི་ཐབས་ཤེས་རབ་ཟུང་འབྲེལ་དུ་བསྒོམ་པ་སྟེ་ད་ཐེག་པ་ཆེན་པོའི་གི་ཆོས་རེད། ཐེག་དམན་ལས་ཀྱང་ལྷུང་མི་བཅུག་པ་ཡང་འཛིན་མཁན་དེ། སྡུད་པ་ལས། ཐབས་དང་ཤེས་རབ། ཐབས་དང་ཤེས་རབ་ཤེས་རབ་ཕ་རོལ་ཕྱིན་པའི་ཞོ། ཞེས་པའི་བསླབ་བཏུས་ལས། སྟོང་ཉིད་སྙིང་རྗེའི་སྙིང་པོར་བྱས། ཞེས་སོ། ད་ལྟ་བཤད་ཡིན་པ། ད་ལྟ་འདི་ཞེན་པ་བཞི་བྲལ་གྱི་ནང་དུ་ཞུས་པ་ཡིན་ན། ཨ་ནི་བདག་དོན་ལ་ཞེན་ན་བྱམས་པ་མེད། འཛིན་པ་བྱུང་ན་ལྟ་བ་མེད་ཡིན་ཟེར་གྱི་དེ་རེད། ཐེག་པ་ཆེན་པོའི་ལྟ་གྲུབ་ལྟ་བ། སྟོང་པ་ཉིད་ཐུན་མོང་མ་ཡིན་པའི་གི་རྟོགས་པའི་གི་སྟོང་ཉིད་རྟོགས་པའི་གི་བློ་དང་། དེ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཐབས། དེ་འདྲ་བོ་གི་ཟུང་དུ་འཇུག་པ་ཉམས་སུ་ལེན་ན། དེ་ནི་ཐེག་དམན་ལས་ཀྱང་ལྷུང་མི་བཅུག་པ་ཡང་འཛིན་གྱི་རེད། ཞེས་སོ། ད་འདི། དང་པོ་འདི་རེད་ད། ཆོས་ཀྱི་སྒྲ་བཤད་འཛིན་པའི་དོན་གྱིས་ན་ཆོས་ཟེར་གྱི་འདུག་ཆོས་ཟེར་གྱི་དེ་ལ། སྤྱིར་བཏང་སྒྲ་བཤད་ན་ཆོས་ཟེར་གྱི་དེ་བདག་མེད་ཟེར་གྱི་རེད་ཟེར། བདག་མེད་ཀྱི་དོན་དག་དེ་ག་རེ་གོ་དགོས་རེད་ཟེར་ན་ཡང་འཛིན་པ་ལ་གོ་དགོས་རེད་ཟེར། ད་འཛིན་པ་ཟེར་གྱི་དེ་ལ་གཞི་འཛིན་པ་མཚན་ཉིད་འཛིན་པ་ལྷུང་བ་ལས་འཛིན་པ་ཟེར་ནས་གསུམ་ཡོད་རེད་ཟེར། གཞི་འཛིན་པ་མཚན་ཉིད་འཛིན་པ་ལྷུང་བ་ལས་འཛིན་པ། གཞི་འཛིན་པ་ཟེར་ན་རང་གཞི་འོ་དེ་ཁོ་རང་གང་ཡིན་པ་དེ། སྒྲ་ཡིན་ན་མི་རྟག་པའི་གི་རང་གཞི་རེད་བ། སྒྲ་ཡིན་པ་ལ་མི་རྟག་པ་མ་ཡིན་པ་ཅིག་ཡོད་མ་རེད། སྒྲ་ཡིན་པ་ལ་མི་རྟག་པའི་གི་ཁོ་ག་དུས་མཉམ་དུ་ཡོད་ཡོད་པ་ཅིག་སྒྲ་མཉམ་དུ་མི་རྟག་པ་ཁོ་ཡོད་ཡོད་པ་ཅིག་འཛིན་བསྡད་པ་ཅིག་རེད། སྒྲ་ཡིན་ན་དཔེར་ན་མེ་ཡིན་ན་ཚ་བའི་གི་རང་གཞི་རེད་བ། མེ་དེ་གི་རང་གཞི་གང་ལ་འཛིན་པ་རེད། ཚ་བ་དེ་འཛིན་པ་རེད། མེ་ཡིན་པ་ལ་ཚ་བོ་མ་ཡིན་པ་ཅིག་ཡོད་མ་རེད། མེ་ཡིན་ནས་བཟུང་སྟེ་ཚ་བོ་དེ་ཁོ་མཉམ་དུ་ཡོད་ཡོད་པ་ཅིག་རེད། ཚ་ཞིང་བསིལ་བ་རེད། འོ་དེ་ག་ནང་བཞིན་དེ་ལ་གཞི་འཛིན་པ་ཟེར་གྱི་རེད། ད་མཚན་ཉིད་འཛིན་པ་ཟེར་གྱི་དེ་ཚང་མ་ལ་མ་འདྲ་བ། གཟུགས་ཡིན་ན་གཟུགས་སུ་རུང་བ། ཚོར་བ་ཡིན་ན་ཉམས་སུ་མྱོང་བ། མིག་ཡིན་ན་རྣམ་ཤེས་དོན་གོ། ཀ་བ་བུམ་པ་སོགས་སོ་སོ་གི་མ་འདྲ་བ་གི་ཡུལ་གྱི་དཔེ་རིས་མ་འདྲ་བ་སོ་སོ་གཅིག་ཡོད་ར། དེ་ལ་མཚན་ཉིད་འཛིན་པ། ད་ལྷུང་བ་ལས་འཛིན་པའི་ཞེས་དོན་དག་བཤད་འོང་དུས་ད་ལྷུང་བ་ལས་འཛིན་པ་དེ་ལ་མ་འདྲ་བ་མ་འདྲ་བ་དང་པོ་ཆོས་ཀྱི་ཨ་ནི་ངན་སོང་ལས་ལྷུང་མ་བཅུག་པ་འཛིན་པ། ཁམས་གསུམ་འཁོར་བ་ལས་ལྷུང་མ་བཅུག་པ་འཛིན་པ། ཐེག་པ་དམན་པ་ལས་ལྷུང་མ་བཅུག་པ་འཛིན་པ། འོ་ཆོས་དེ་འདྲས་ཀྱི་བཤད་རྒྱུ་རེད་ཟེར། ད་འདི་སྒྲ་བཤད་ཀྱི། ད་སྒྲ་འཇུག་པའི་གི་ཡུལ་ག་རེ་ཡོད་ཟེར་ན་བཅུ་སྟེ། ཆོས་ཞེས་པའི་གི། ད་ལེགས་སྦྱར་གྱི་སྐད་དྷརྨ་ཟེར། འདི་གི་བོད་པའི་གི་སྐད་ཀྱི་ཐོག་ཏུ་ཆོས་ཟེར་ཚུར་བརྗོད་བྱས་པ་དེ་ལ། མིང་འཇུག་ས་བཅུ་ཡོད་རེད། རྣམ་བཤད་རིགས་པ་ལས། ཆོས་ནི་ཤེས་བྱ་ལམ་དང་ནི། མྱ་ངན་འདས་དང་ཡིད་བྱེད་ཡོད། བསོད་ནམས་ཚད་དང་གསུང་རབ་དང་། འབྱུང་འཇུག་ཉིད་དུ་ཆོས་ལུགས་ལའང་ཞེས་སོ། ད་འདི་སྤྱིར་བཏང་ཆོས་ཟེར་བའི་གི་མིང་འཇུག་ས་དེ་བཅུ་ཡོད། ཆོས་ཤེས་བྱ་ལ་ཡང་ཆོས་ཟེར་གི་རེད། ལམ་ལ་ཡང་ཆོས་ཟེར་གི་རེད། མྱ་ངན་ལས་འདས་པ་སོ་སོ་བཏང་སྒོ་ལྟ་བུ་དེ་ལ་ཆོས་ཟེར་གི་རེད། ཡིད་བྱེད་ཡོད་ཟེར་ནས་བསམ་བློ་བཏང་ས་གི་ཡུལ་དེ་ལ་ཡང་ཆོས་ཟེར་གི་ཡོད་རེད། ཡུལ་དང་ཡུལ་ཅན་གཉིས་ཀྱི་ནང་ནས་ཡུལ་དེ་ལ་ཡང་ཆོས་ཟེར་གི་ཡོད་རེད། དེ་ནས་བསོད་ནམས་ཆེན་པོ་རེད་ཟེར་ན་དེ་ཆོས། བསོད་ནམས། ཨ་ནི་ཚེ། གསུང་རབ། འབྱུང་འཇུག་ངེས་དང་། མ་འོངས་པ་འབྱུང་བ་འབྱུང་བ་འབྱུང་འཇུག་ངེས་པ་དང་། ཆོས་ལུགས་ཏེ་བཅུ་ལ་ད་གང་ལྟར་ཆོས་ཞེས་པའི་སྒྲ་འཇུག་ས་ཡོད་ག་རེ་ག་ཚོད་ཡོད་ཟེར་ན་10་ཐམ་པ་ཡོད་རེད་ཟེར། དེ་རེད། སྒྲ་འཇུག་ས་ཡོད། ད་སྐབས་གཅིག་གི་ཆོས་ངོས་བཟུང་བ་ཟེར་གྱི་དེ། སྒྲ་བཤད་པའི་ནང་ནས་ཐེག་པ་དམན་པར་ལྷུང་བ་ལས་འཛིན་པ་དང་། ཡུལ་བཅུ་ཡི་ནང་ནས་ལམ་དང་མྱ་ངན་ལས་འདས་པ། དང་བསོད་ནམས་སུ་གསུང་རབ་ཀྱིས་འཁྱུད་དེ། དེ་དག་ལས་བསོད་ནམས་སུ་གྱུར་པ་ཙམ་ཕྱི་རོལ་པ་ལའང་ཡོད་པས། སྟོན་པའི་བསྟན་པ་ཐུན་མོང་མ་ཡིན་པའི་བསླབ་པ་གསུམ་ཡིན་ནོ། ཨོ། ད་འདི་རེད་ད། སྐབས་ཀྱི་ཆོས་ངོས་བཟུང་། འོ་ན་ད་ཆོས་ཞེས་པ་དེ་སྒྲ་འཇུག་ས་ཡུལ་བཅུ་ཙམ་ཅིག་ཡོད་ན། ད་ལྟ་ང་ཚོ་འདིའི་ནང་དུ་བཤད་བསྡད་ཡག་གི་ཆོས་དེ། ད་དམ་པའི་ཆོས་ཟེར་གྱི་ཡོད་རེད་བ། སྟོན་པའི་དམ་ཆོས་རྣམ་གཉིས་ཏེ་ཞེས་པའི་ཆོས་ཟེར་གྱི་ཡོད་རེད་བ། དེའི་ཆོས་དེ་ག་རེ་རེད་ཟེར་ན། ད་འདི་བཤད་གི་རེད། དེ་ག་རེ་རེད་ཟེར་ན། སྐབས་སུ་བབ་པའི་ཆོས་ངོས་བཟུང་བ་ཟེར། དཔེར་ན་ཚད་མའི་སྐབས་སུ་ཡིན་ན། ད་ལྟ་འདི་ཤེས་བྱ་དང་ཡུལ་དང་གཞི་གྲུབ་དང་ཆོས་ཟེར་དེ་ཚོ་ཚང་མ་དོན་གཅིག་མིང་གི་རྣམ་གྲངས་རེད་ཟེར་དུས། ཆོས་ཟེར་ན་ཤེས་བྱ་དང་དོན་དག་གཅིག་པ་སྐྱེ་དགོས་པ། ཤེས་བྱ་ཚང་མ་ལ་ཆོས་ཟེར་གྱི་འདུག་བ། ད་ལྟ་འདི་སྐབས་སུ་བབ་པའི་ཤེས་བྱ་ཐམས་ཅད་ཀྱི་ཆོས་ཟེར་གྱི་དེ་རེད་པས་ཟེར་ན། དེ་མ་རེད། དམ་པའི་ཆོས་ཟེར་གྱི་དེ་བཤད་དགོས་རེད་ཟེར། ད་དམ་པའི་ཆོས། སྟོན་པའི་གི་དམ་ཆོས་རྣམ་གཉིས་ཟེར་གྱི། སྒྲ་བཤད་པའི་ནང་ནས་ཐེག་པ་དམན་པར་ལྷུང་བ་ལས་འཛིན་པ་དང་། ཡུལ་བཅུ་ཡི་ནང་ནས་ལམ་དང་མྱ་ངན་ལས་འདས་པ་དང་བསོད་ནམས་ཚུལ་དང་གསུང་རབ་འཁྱུད་དེ། དེ་དག་ལས་བསོད་ནམས་སུ་གྱུར་པ་ཙམ་ནི་ཕྱི་རོལ་པ་ལའང་ཡོད་པས། སྟོན་པའི་བསྟན་པ་ཐུན་མོང་མ་ཡིན་པ་ནི་ལྷག་མ་གསུམ་ཡིན་ནོ། དེ་ཡང་མཛོད་ལས། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དུ་རྟོགས་པའི་བདག་ཉིད་དང་། དེ་འཛིན་བྱེད་པ་རྣ་བཞི་པ། སྒྲུབ་པར་བྱེད་པ་ཁོ་ན་ཡིན་ཞེས་པའི་རྟོགས་པ་དང་ལུང་གི་ཆོས་སོ། ད་འདི་ཆོས་ཟེར་གྱི་དེ་སྤྱིར་བཏང་། ཅིག་ལྷ་མིའི་གི་ལུས་རྟེན་ཐོབ་པའི་གི་ཆོས་དེ་མུ་སྟེགས་པ་ལ་ཡོད་རེད། དེ་ནས་སྤྱིར་བཏང་ཆོས་བྱས་པ་ཡིན་ན་ཆོས་ཟེར་གྱི་དེ་ད་ཀ་བ་བུམ་པ་ལ་ཡང་ཆོས་ཞེས་པའི་མིང་འཇུག་རེད། ཡིན་ན་ཡང་འདིའི་སྐབས་སུ་བབ་པ་ཆོས་ཟེར་གྱི་དེ་གཙོ་བོ་ལུང་དང་རྟོགས་པའི་གི་བདག་ཉིད་ཅན། ལུང་གི་ཆོས་དང་རྟོགས་པའི་གི། ད་ལྟ་གོང་དུ་སྡོམ་ཚིག་སྐབས་སུ་བཤད་སོང་། དེ་གཉིས་ལ་བཤད་པ་ཡིན་ཟེར། དེ་འཛིན་བྱེད་པ་རྣ་བཞི་པ། སྒྲུབ་པར་བྱེད། ཞེས་པས། རྟོགས་པ་དང་ལུང་གི་ཆོས་སོ། དང་པོ་ལམ་དང་འགོག་པས་བསྡུས་པའི་འཕགས་པ་རྣམས་ཀྱི་རྒྱུད་ལ་ལྔ་སྟེ། ད་དང་པོ་རྟོགས་པའི་ཆོས། རྟོགས་པའི་ཆོས་ཟེར་གྱི་དེ་ག་རེ་ཟེར་ན། ད་ལྟ་གོང་དུ་བཤད་སོང་། ལམ་དང་འགོག་པས། ལམ་ཟེར་ན། མཐོང་ལམ། སྒོམ་ལམ། མི་སློབ་ལམ་དེ་ཚོ། འགོག་པའི་བདེན་པ་ཟེར་ན་ཉོན་མོངས་པ་བྲལ་བའི་གི་བྲལ་ཆ། མཐོང་ལམ་གྱི་སྐབས་སུ་ཡང་ཐོབ་ཀྱི་ཡོད་རེད། སྒོམ་ལམ་སྐབས་སུ་ཡང་ཐོབ་ཀྱི་ཡོད་རེད། འོ་དེ་འདྲའི་ཅིག་ལ་འགོག་པའི་བདེན་པ། དེ་ཡིན་དུས་ད་བདེན་པ་བཞི་གི་ནང་ནས་ལམ་གྱི་བདེན་པ་དང་འགོག་པའི་བདེན་པའི་གི་བསྡུས་པ་དེ་ལ་རྟོགས་པའི་ཆོས་ཟེར་ན་དེ་རེད། བསྡུས་པའི་འཕགས་པ་རྣམས་ཀྱི་རྒྱུད་ལ་མངའ་བ་སྟེ། ད་འདི་འཕགས་པའི་གང་ཟག་རྣམས་ལ། རྒྱུད་བླ་མ་ལས། གང་ཞིག་གང་གིས་ཆགས་བྲལ་བ། དེ་ཉིད་མཚན་ཉིད་ཅན་དེ་ཆོས། གང་ཞིག་ཆགས་པ་དང་བྲལ་བ། འགོག་པའི་བདེན་པ། གང་གིས་ཆགས་པ་དང་བྲལ་བ། ལམ་གྱི་བདེན་པ་ཟེར། དེ་ཉིད་མཚན་ཉིད་ཅན་དུས་ལམ་གྱི་བདེན་པ་ཀུན་རྫོབ་བདེན་པ། བདེན་པ་གཉིས་ཀྱི་ནང་ནས་གང་གིས་ཆགས་པ་དང་བྲལ་བ་ལམ་གྱི་བདེན་པ་ཟེར་གྱི་དེ་ཀུན་རྫོབ་བདེན་པ་རེད། གང་ཞིག་ཆགས་པ་དང་བྲལ་བ་འགོག་པའི་བདེན་པ་ཟེར་གྱི་དེ་དོན་དམ་བདེན་པ་རེད། བདེན་པ་གཉིས། འོ་དེ་ཉིད་མཚན་ཉིད་ཅན་དེ་ཆོས། ཆགས་བྲལ་ཉིད་ནི་འགོག་པ་དང་། ལམ་གྱི་བདེན་པ་དག་གིས་བསྡུས་ཞེས་པ། གང་ཞིག་འདོད་ཆགས་དང་བྲལ་བར་བྱ་རྒྱུ་འགོག་པའི་བདེན་པ། གང་གིས་འདོད་ཆགས་དང་བྲལ་བར་བྱེད་པ་འཕགས་པ་རྣམས་ཀྱི་མཉམ་གཞག་གི་ཡུལ་ཅན་སྣང་བ་མེད་པའི་ཤེས་རབ་ལམ་གྱི་བདེན་པའོ། རྟོགས་པའི་ཆོས་ཟེར་གྱི་དེ་དེ་རེད། ཡང་ན་རྩ་བ་ཤེས་རབ་ལས། སངས་རྒྱས་རྣམས་ཀྱི་ཆོས་བདེན་པ། བདེན་པ་ཉིད་ནི་ཡང་དག་སྟེ། འཇིག་རྟེན་ཀུན་རྫོབ་བདེན་པ་དང་། དམ་པའི་དོན་ནི་བདེན་པའོ་ཞེས་པ་དང་། ཐ་སྙད་པ་དང་རིགས་པའི་གི་ཤེས་པ། རྟོགས་བྱ་ཀུན་རྫོབ་དང་དོན་དམ་པའི་གི་བདེན་པ་གཉིས་སོ། ཡང་ན་བདེན་པ་གཉིས་ལ་ཡང་། འདི་རྟོགས་བྱ་ཀུན་རྫོབ་ཀྱི་བདེན་པ་དང་དོན་དམ་བདེན་པ་གཉིས་ལ་ཡང་བཤད་ན་འགྲིག་གི་རེད། གལ་ཏེ་དོན་དམ་པ་ནི་རྟོགས་པར་བྱ་བ་དང་བསྟན་བྱ་མ་ཡིན་ཏེ། ཤེས་པ་དང་བརྗོད་པའི་ཡུལ་མ་ཡིན་པའི་ཕྱིར་རོ། འཕགས་པའི་བསམ་པ་བསྟན་པའི་མདོ་ལས། ད་དོན་དམ་བདེན་པ་དེ་རྟོགས་བྱ་མ་ཡིན་ཟེར། ཡང་དེ་རྩོད་སྤོང་བྱེད་དེ། ཀུན་དགའ་བོ། ཆོས་ནི་རྣ་བས་ཉན་པར་མི་ནུས་ཏེ། བརྗོད་དུ་མེད་པའི་ཕྱིར་རོ་ཞེས་པ་དང་། སྤྱོད་འཇུག་ལས། དོན་དམ་བློ་ཡི་སྤྱོད་ཡུལ་མིན་ཞེས། བློ་ནི་ཀུན་རྫོབ་ཡིན་པར་བརྗོད་ཟེར་ཡོད་རེད་བ། ཞེས་པའི་སོགས་བཤད་ན། བརྗོད་དུ་མེད་པའི་དོན་དེ་ཉིད་ལུང་གིས་སྒྲོ་བཏགས་ནས་བརྗོད་པས་ཀུན་རྫོབ་ཏུ་འདུ་བྱེད་ཀྱི་བློ་ལ་རྟོག་པའི་གི་ཆོས་ཀྱི་དོན་སྤྱི་གཟུགས་བརྙན་ཙམ་འཇོག་ཅིང་། རྒྱུད་ལ་གོ་བ་འཕེལ་བར་བྱེད་པ་སྟེ། ད་འདི་དོན་དམ་བདེན་པ་དངོས་སུ་བརྗོད་པ་ནུས་ཀྱི་ཡོད་མ་རེད། དོན་དམ་བདེན་པ་དངོས་སུ་བརྗོད་ཐུབ་ཀྱི་ཡོད་མ་རེད། སྒྲ་རྟོག་ཡུལ་མ་ཡིན་ན་ཡང་། དེ་ནས་དོན་དམ་བདེན་པ་རྟོགས་པའི་ཐབས་སུ། ད་དོན་དམ་བདེན་པ་ལ་བསྟན་པ་དོན་དམ་བདེན་པ་དང་རྟོགས་པ་དོན་དམ་བདེན་པ་གཉིས་ཡོད་རེད་བ། ད་ང་ཚོ་སྤྱོད་འཇུག་ལྟ་ས་དུས་དེ་ཚོ་ཧ་གོ་གི་ཡོད་རེད་བ། འོ་དེ་བྱེད་དུས། བསྟན་པ་དོན་དམ་བདེན་པ་ཟེར་གྱི་དེ་འདི་བརྗོད་ཤེས་རྒྱུ་གི་ཡོད་ཅེས་པ་དེ་རེད། རྟོགས་པ་དོན་དམ་བདེན་པ། དེ་དངོས་སུ་སྒྲ་རྟོག་གི་ཡུལ་དུ་གྱུར་ཐུབ་ཀྱི་མ་རེད། བློ་ཡིས་བརྗོད་ཐུབ་ཀྱི་མ་རེད་ཟེར་དེ་རེད། དབུ་མ་ལ་འཇུག་པ་ལས། འདི་དབུ་མ་འཇུག་པ་ནི་མེད་ཟེར་འདུག་མདོ་ཏིང་ངེ་འཛིན་རྒྱལ་པོ་གི་ལུང་ཡིན་ཟེར་མདོ་དེ། ཏིང་ངེ་འཛིན་རྒྱལ་པོ་མདོ་དེ་ན་ཡོད། འདི་ཚོ་དཔེར་ན་ལུང་འདི་ཚོ་ཁ་ཤས་ཏིག་ཏིག་ཕར་ཚུར་འཁྲུག་བསྡད་ཀྱི་འདུག་འདི་ཚོ་ག་རེ་རེད་ཟེར་ན་སྔ་མ་རྩོམ་མཁན་ཚོ་གི་ཁྱད་པར་ཅིག་རེད་ཟེར་ད་ཁྱད་ཆོས་ཤིག་ག་རེ་ཟེར་ན་ཁོང་རྣམ་པ་འདི་ཚོ་བརྩམས་ར། དཔེ་ཆ་ཚང་མ་ཐུགས་ཐོག་ཏུ་བཙོང་གི་དཔེ་ཆ་ལྟ་གི་ཡོད་མ་རེད། སྔ་མ་ཅིག་ལྟ་ཚར་བ། དེ་ཡི་གེ་དེ་ནས་བློ་ཐོག་ནས་མར་བྲིས་བཞག་རེད། དེ་འདྲ་བྲིས་འོང་དུས་ཡང་ཁ་ཤས་ཁ་ཤས་ལུང་དེ་གཞུང་གཅིག་ནས་ཡོད་པ་དང་གཅིག་ནས་ཡོད་པ་ཏིག་ཏིག་འཁྲུག་བསྡད་འདུག་བ། དཔེར་ན་དེང་སང་ཡིན་ན་དཔེ་ཆ་བྲིས་ད་དཔེ་ཆ་མང་པོ་ལྟ་ཆོག་ཕ་ཁ་ལ་ལྟ་ཚུར་ཁ་ལ་ལྟ་ཡང་དཔེ་བཤུས་གི་བཤུས་གི་དེ་འདྲ་བྱེད་ཀྱི་ཡོད་རེད་བ། དེ་འདྲ་མ་ཡིན་པ་ད་འདི་དཔེ་ཆ་ཡོངས་རྫོགས་པ་དང་པོ་ཐུགས་ཐོག་ལ་ཡོད་རེད། དེ་ཐུགས་ཐོག་ཡོད་དུས་དཔེ་ཆ་བྲིས་པའི་སྐབས་སུ་དཔེ་ཆ་ལྟ་གི་ཡོད་མ་རེད། མགོ་མཇུག་སྐོར་ཆ་ཚང་དེ་འདྲ་བྱས་ནས་མར་བརྩམས་འགྲོ་གི་ཡོད་རེད། ད་ལུང་འདི་ཚོ་ཏིག་ཏིག་སེ་ཡང་ཕར་ཚུར་འཁྲུག་འགྲོ་གི་འདུག་འདི་བྱས་ཏེ་ལུང་འདི་མདོ་གི་ལུང་ཅིག་རེད་འདུག་ཟེར། ཡང་ན་ཡི་གེ་ཁ་ཤས་སྐབས་སྐབས་ཕར་ཚུར་ཡང་འཁྲུག་སྲིད་ཀྱི་ཡོད་རེད་བ། ཡི་གེ་མེད་པའི་ཆོས་རྣམས་ནི། ཉན་དང་བཤད་པ་ནུས་མ་ཡིན། འོན་ཀྱང་དེ་ནི་སྒྲོ་བཏགས་པས། ཉན་དང་དཔྱོད་པ་བྱེད་པ་ཡིན་ཞེས་སོ། ད་འདི་དེ་རེད། རྟོག་པ་དོན་དམ་བདེན་པ་ཟེར་གྱི་དེ། སྒྲ་དང་རྟོག་པའི་གི་ཡུལ་བྱས་ནས་བཤད་ཐུབ་ཀྱི་མ་རེད་ཟེར། ཡིན་ན་ཡང་བློས་སྒྲོ་བཏགས་ནས། ཨ་ནི། གདུལ་བྱ་ཡི་ངོ་ལ་འཆད་ཉན་བྱེད་ཀྱི་ཡོད་རེད་ཟེར་གོ་ཐུབ་ཀྱི་འདུག་བྱས་ན། ད་རྟོག་པའི་ཆོས་ཟེར་དེ་རེད། གཉིས་པ་ལུང་གི་ཆོས་ནི། བརྗོད་བྱ་དེ་ཉིད་སྟོན་པའི་རྗོད་བྱེད་ངག་ཚིག་གི་དྲི་མ་མེད་པ་ཡིན་པས་དེ་ལ་བཞི་སྟེ། ད་ལུང་གི་ཆོས་ཟེར་དེ། ད་འདི་ཚོ་རེ་རེ་བཞིན་དུ་ཐུགས་ལ་ཡག་པོ་བཞག་དགོས་ཀྱི་རེད། ད་དང་པོ་རྟོག་པའི་ཆོས་དེ་ག་འདྲ་རེད་འདུག་རྟོག་པའི་ཆོས་འགོག་ལམ་གཉིས་རེད་བ། ད་འགོག་པའི་བདེན་པ་ཟེར་ན་ག་རེ་རེད། ལུང་གི་བདེན་པ་ཟེར་ན་འགོག་པའི་བདེན་པ་ལམ་གྱི་བདེན་པ་ག་རེ་རེད་ཟེར་དེ་བྱས། དེ་ནས་ཡང་ན་ཆོས་ཟེར་གྱི་དེ་བདེན་པ་གཉིས་ལ་ཡང་ཆོས་ཟེར་ཆོག་གི་རེད། བརྗོད་བྱ་གི་བདེན་པ་གཉིས་ལ། དེ་ཡིན་དུས་ཀུན་རྫོབ་བདེན་པ་ཟེར་ན་ནི། སོ་སོ་སྐྱེ་བོའི་བློ་ཡི་ཡུལ་དུ་གྱུར་པ། དོན་དམ་བདེན་པ་ཟེར་ན་འཕགས་པའི་གང་ཟག་རྣམས་ཀྱི་བློ་ཡི་ཡུལ་དུ་གྱུར་པ། ད་དེ་ལ་ཡང་དོན་དམ་བདེན་པ་དེ་ལ་ཡང་དོན་དམ་བདེན་པ་མཚན་ཉིད་པ་དང་རྗེས་མཐུན་པ་གཉིས། མཚན་ཉིད་པ་དེ། སོ་སོ་སྐྱེ་བོ་གི་སྒྲ་རྟོག་གི་ཡུལ་དུ་བྱེད་མ་ཐུབ་པ་ཡིན་ན་ཡང་། དེ་ནི་རྗེས་མཐུན་པ། བརྟེན་པ་དོན་དམ་བདེན་པ་ཟེར་གྱི་དེ་ལ་བརྟེན་ནས་ཀྱི་འཆད་ཉན་བྱེད་ཀྱི་ཡོད་རེད་ཟེར། ད་གཉིས་པ་ལུང་གི་ཆོས། ལུང་གི་ཆོས་བདེན་པ་གཉིས་སྟོན་པའི་གི་རྗོད་བྱེད་ཀྱི་ངག་ཚིག་དྲི་མ་མེད་པ་ཡིན་པས་ཟེར། ད་འདི་རེད། ད་བརྗོད་བྱ་བདེན་པ་གཉིས་རེད། རྗོད་བྱེད་ཀྱི་ངག་ཚིག་དྲི་མ་མེད་པ་ཟེར་དུས་ཚིག་དེ་ལ་ནོར་འཁྲུལ་མེད་པ་རེད་བ། ད་ཀུན་རྫོབ་བདེན་པ་བདེན་པ་གཉིས་བརྗོད་མཁན་མང་པོ་ཡོད་རེད་བ། སོ་སོ་སྐྱེ་བོ་ནི་ད་དཔེར་ན་ལམ་མ་ཞུགས་པའི་གང་ཟག་ནས་བཟུང་སྟེ་དེང་སང་ཡིན་ན་ཡང་དཔེ་བསྟན་བཅོས་ག་འདྲ་ཅིག་བརྩམས་ན་གཞུང་ག་རེ་བརྩམས་ན་བདེན་པ་གཉིས་ནི་བརྗོད་བྱ་གཅིག་ནི་འགྲིག་གི་ཡོད་རེད་མ་གཏོགས་དེ་ལས་གཞན་པ་ཅིག་བཤད་ཡ་ཡོད་མ་རེད། ཡིན་ན་ཡང་དེ་རྗོད་བྱེད་དེ་ཁོ་ཡང་དག་པ་ཡིན་པ་དང་མ་ཡིན་པ་ཅི་རིགས་པ་ཡོད་རེད། ཁ་ཤས་ཀྱིས་ནོར་བ་བྲིས་ཡོད་རེད། བརྗོད་བྱ་དེ་ལ་ཁོ་བརྗོད་བྱ་དང་མ་མཐུན་པའི་གི་ཕྱིན་ཅི་ལོག་གི་བཤད་ཀྱི་ཡོད་རེད། ཁ་ཤས་ཀྱིས་དེ་ལ་བརྗོད་བྱ་དང་མ་མཐུན་པ་མེད་ན་ཡང་ཚིག་མ་མཛེས་པ། སྡེབ་སྦྱོར་ཡག་པོ་མེད་པ་དེ་འདྲ་ཡོང་གི་ཡོད་རེད། ད་སངས་རྒྱས་ཀྱི་གསུང་ཟེར་གྱི་དེ་ག་རེ་རེད་ཟེར་ན། བརྗོད་བྱ་བདེན་པ་གཉིས་དེ་ལ་རྗོད་བྱེད་ཀྱི་ཚིག་ལ་ནོར་འཁྲུལ་མེད་པ་ཅིག་རེད། ངག་དྲི་མ་མེད་པ་ཟེར་གྱི་འདུག་བ། འགལ་འཁྲུལ་མེད་པ། བརྗོད་བྱ་གི་ནོར་འཁྲུལ་མེད་པ། རྗོད་བྱེད་ཀྱི་ཚིག་སྙན་པོ། འོ་དེ་འདྲའི་གཅིག་ལ་དེ་ནི་སྟོན་པའི་ཆོས་ཟེར་གྱི་རེད། རང་རྟོགས་པའི་ཆོས་མ་ཡིན་པར་སྟོན་པའི་གི་ཆོས་ཟེར་གྱི། དྲི་མ་མེད་པ་ཡིན་པས་དེ་ལ་བཞི་ཡོད། ད་དེ་སྟོན་པའི་ཆོས་ཟེར་གྱི་ག་རེ་རེད་ཟེར་ན་སྟོན་པའི་ཆོས་ཀྱི་སྒྲ་བཤད་པ། སྟོན་པའི་ཆོས་ཀྱི་མཚན་ཉིད་མཚན་གཞི་མཚོན་བྱ་དབྱེ་བའོ། དང་པོ་ནི་ཨ་མ་ག་ཞེས་པའི་ཡིད་ཆེས་པ་མི་བསླུ་བའི་དོན་གྱིས་ན་ལུང་སྟེ། ད་ལུང་ཟེར་གྱི་ལེགས་སྦྱར་ཡི་གེ་དུ་ཨ་མ་ག་ཟེར་གྱི་ཡོད་ཟེར་བ། ལུང་ཟེར་གྱི་དེ་ལ་ག་ཟེར་གྱི་རེད། རྟོགས་པའི་ཆོས་དང་སྟོན་པའི་ཆོས་ཟེར་གཉིས་ཡོད་ལ། སྟོན་པའི་ཆོས་ལུང་གི་ཆོས་ཟེར། དེ་ཨ་མ་ག་ཞེས་པའི་གི་དོན་དག་ག་རེ་རེད་ཟེར་ན་ཚུར་སྒྲ་དེ་གི་བོད་སྐད་ལ་ཚུར་གོ་ཡ་བྱས་ན། ཡིད་ཆེས་པའོ་མི་བསླུ་བའི་གི་དོན་དག་ལ་ལུང་ཟེར་གྱི་རེད་ཟེར་ནོ་ག་ཟེར། བསྟན་བཅོས་ཚད་མ་ཟེར་གྱི་ཡོད་རེད་བ། བསྟན་བཅོས་ཚད་མ་ཟེར་བསྟན་བཅོས་དེ་ལ་བལྟས་ན། བསྟན་བཅོས་དེ་ལས་ཐོས་བསམ་བྱས་ན། མི་བསླུ་བ་ཟེར་ན། དེ་ལ་མགོ་སྐོར་རྩ་ནས་ང་རང་ལ་མི་གཏོང་བ། ང་ལ་ དེ་གི་ཆོས་དེ་ལ་ལག་ལེན་བསྟར་ཐུབ་ན་སོ་སོ་ལ་ཕན་ཐོགས་ཀྱི་རེད་མ་གཏོགས་པའི་གི་གྱོང་འདྲ་བོ་རྩ་ནས་མེད་པ་ཅིག་རེད་བ། ལམ་རྩ་ནས་ནོར་བ་འདྲ་བོ་ཞིག་མ་ཡིན་པ་ཅིག་འོ་དེ་འདྲའི་དོན་དག་ལ་གོ་ན་འགྲིག་གི་རེད་ཟེར། ལུང་ནི་ཡིད་ཆེས་ཚིག་ཡིན་ཏེ། ཉེས་པ་སྤང་ཕྱིར་རྫུན་གྱི་ཚིག་རྣ་བར་མི་འགྱུར་རྒྱུ་མེད་ཅེས། ཉེས་ཟད་ལུང་དུ་ཤེས་པར་བྱ་ཞེས་སོ། ལུང་ནི་ཡིད་ཆེས་ཚིག་ཡིན་ཏེ། ཉེས་པ་ཐམས་ཅད་སྤང་བའི་ཕྱིར། རྫུན་གྱི་ཚིག་རྣ་བར་མི་འགྱུར་ཟེར། ད་སངས་རྒྱས་ཀྱིས་རྫུན་རྣ་གི་ཡོད་མ་རེད། རྒྱུ་མེད་པའི་ཕྱིར། རྒྱུ་མེད་ཕྱིར་ན། ད་ལྟ་འདི། རྫུན་བཤད་ཡ་དེ་རེད་བ། རྫུན་བཤད་ཡ་དེ་ག་རེ་བཤད་གི་ཡོད་ཟེར་ན། ཁོ། མི་ལ་མགོ་སྐོར་གཏོང་ཆེད་དུ་བཤད་གི་ཡོད་རེད་བ། རྫུན་བཤད་ཡ་ཟེར་གྱི་རེད། སྐྱག་རྫུན་བཤད་ཡ་ཟེར་གྱི་རེད། སངས་རྒྱས་ལ་དེ་འདྲས་ཀྱི་མི་ལ་མགོ་སྐོར་བཏང་ཡ་དང་མི་ལ་གནོད་སྐྱེལ་ཡ་གི་བསམ་བློ་རྩ་ནས་ཡོད་ཚང་མ་སྤངས་ཚར་བ་རེད། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་མ་ལུས་པ་ཐམས་ཅད་སྤངས་ཚར་བ་ཡིན་དུས་རྫུན་ལབ་ཡ་གི་རྒྱུ་ཁོ་རང་ཡོད་མ་རེད་ཟེར། རྒྱུ་ཁོ་རང་དཔེར་ན་ཉོན་མོངས་པས་ཀུན་ནས་བསླངས་ནས་དེ་ནི་རྫུན་བཤད་ཡོད་རེད། རྫུན་ཟེར་གྱི་དེ་ངག་གི་ཚིག་དེ། སངས་རྒྱས་ལ་དེ་རྫུན་ལབ་ཡ་གི་ཉོན་མོངས་པ་ཡོད་མ་རེད། རྒྱུ། ཉོན་མོངས་པ་གི་རྒྱུན་རྩ་བ་དྲུངས་ནས་འབྱིན་པ་སྤངས་ཟིན་པ་རེད། དེ་ཡིན་དུས། རྣ་བར་མི་འགྱུར་རྒྱུ་མེད་ཕྱིར། ཉེས་ཟད་ལུང་དུ་ཤེས་པར་བྱ། དེ་ཡིན་དུས་སངས་རྒྱས་ཀྱིས་གསུངས་པའི་ལུང་དེ་ཚོ་ཉེས་པ་ཟད་པ། ཉེས་པའོ་སྐྱོན་ཐམས་ཅད་གཏན་ནས་མེད་པ། འོ་དེ་འདྲས་ཡིན་པ་ཅིག་ཤེས་པར་བྱ་ཞེས་སོ། ད་སངས་རྒྱས་ཀྱི་གང་ལྟར་ལུང་གི་ཆོས་ཟེར་གྱི་དེ་ག་རེ་རེད་ཟེར་ན། བསླུ་བ་མེད་པའི་དོན་གྱིས་ན་ལུང་གི་ཆོས། འོ་དེ་ཟེར་ན་འགྲིག་འདུག་མི་བསླུ་བའི་དོན་གྱིས་ན་ལུང་གི་ཆོས་ཟེར། ད་གཉིས་པ། སྒྲ་བཤད་པ་མཚན་ཉིད་རེད། གཉིས་པ་ཆོས་ཀྱི་རྒྱུ་མཐུན་པའི་རྒྱུ་ལས་བྱུང་ཞིང་། བྱེད་པའི་ཁྱད་པར་ལམ་གཅིག་གི་དམིགས་པ་གསལ་པོར་སྟོན་པར་བྱེད་པའི་ཐབས་ཀྱིས་གཞན་གྱི་རྒྱུད་ལ་རྟོགས་པ་ཁྱད་པར་ཅན་སྐྱེ་བར་བྱེད་པའི་མིང་ཚིག་ཡི་གེ་གི་ཚོགས་ཀྱིས་བསྡུས་པ་ཞེས་པའམ། ཡང་ན་རྟོགས་པ་སྐྱེད་པའི་ཐབས་སྟོན་པའི་མིང་ཚིག་ཡི་གེ་གི་ཕྲེང་བ་ཆེ་ཞེས་བྱ། ད་མཚན་ཉིད་དེ་རེད། སངས་རྒྱས་ཀྱི་ལུང་གི་ཆོས་དེ་ལ་ལུང་གི་ཆོས་ཀྱི་མཚན་ཉིད་རེད་བ། ལུང་གི་མཚན་ཉིད་ག་རེ་རེད་ཟེར་ན། ཆོས་ཀྱི་རྒྱུ་མཐུན་པའི་རྒྱུ་ལས་བྱུང་ཞིང་། རྒྱུ་ཡི་ཁྱད་པར། རྒྱུ་མཐུན་རྒྱུ་ནི་འདྲ་བ། རྒྱུ་མཐུན་ཟེར་གྱི་ཡོད་རེད་བ། རྒྱུ་མཐུན་ཟེར་གྱི་དེ། རྒྱུ་འདྲ་བ་ལས་འབྲས་བུ་འདྲ་བ་འབྱུང་བ་ཟེར། ད་སངས་རྒྱས་ཀྱི་ཀུན་སློང་བཟང་པོ། ཐུགས་རྒྱུད་ཀྱི་ཀུན་སློང་བཟང་པོ་ལ་བརྟེན་ནས་ཀྱི་ངག་ཚིག་དེ་བྱུང་གི་ཡོད་རེད། གཞན་གྱི་ཚིག་དེ། དཔེར་ན་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་པའི། ཚོགས་བསགས་པའི་གི་བསོད་ནམས་དེ་འདྲའི་གི་རྒྱུ་མཐུན་ལ་བརྟེན་ནས་ཀྱི་སངས་རྒྱས་ཀྱི་ཆོས་གསུང་གི་ཡོད་རེད་བ། ད་རྒྱུ་མཐུན་དེ་རྒྱུ་ཡི་དབང་དུ་བྱས་པ་ཡིན་ན། ཆོས་ཀྱི་རྒྱུ་མཐུན་གྱི་རྒྱུ་ལས་བྱུང་ཞིང་། ཆོས་ཀྱི་རྒྱུ་མཐུན་ཟེར་དུས་དགེ་བ་ཁྱད་པར་ཅན། རྒྱུ་ཁྱད་པར་ཅན་ལས་བྱུང་ཞིང་ཟེར། ལམ་གྱི་དམིགས་པ་གསལ་པོ་སྟོན་པར་བྱེད་པའི་ཐབས། གཞན་གྱི་རྒྱུད་ལ་རྟོགས་པ་ཁྱད་པར་ཅན་སྐྱེ་བར་བྱེད་པའི། ད། བྱེད་ལས་ཀྱི་ཁྱད་པར་ག་རེ་ཡོད་ཟེར་ན། སངས་རྒྱས་ཀྱི་གསུང་དེ་གས། ལམ་གྱི་དམིགས་པ་གསལ་པོ་སྟོན་པར་བྱེད་པའི་ཐབས་ཟེར་འདུག་ལམ་གྱི་དམིགས་པ་ཟེར་དུས་ང་ཚོས་ཚོགས་ལམ། སྦྱོར་ལམ། མཐོང་ལམ། སྒོམ་ལམ་སྐབས་སུ་སྒོམ་རྒྱག་ཡ་བྱོས་ར། དེ་སྒོམ་རྒྱག་ཡ་དེ། གསལ་པོ་བྱས་ནས་སྟོན་ཐུབ་མཁན་ཅིག་དཔེར་ན་ཚོགས་ལམ་སྐབས་བྱམས་པ་འདི་འདྲའི་སྒོམ་དགོས་རེད། བྱང་ཆུབ་ཀྱི་སེམས་འདི་འདྲའི་སྒོམ་དགོས་རེད། སྟོང་པ་ཉིད་འདི་འདྲའི་སྒོམ་དགོས་ཀྱི་རེད་ཟེར་དེ་གི་སངས་རྒྱས་ཀྱིས་གསུངས་བཞག་ཡོད་རེད་བ། དེ་གསལ་པོ་བྱས་ནས་སྒོམ་ལུགས་སྒོམ་སྟངས་ག་འདྲ་དགོས་ཀྱི་ཡོད་མེད་དེ་གསལ་པོ་བྱས་ནས་སྟོན་ཐུབ་ཀྱི་ཡོད་རེད། སངས་རྒྱས་ཀྱི་ལུང་གི་ཆོས་དེ། ལམ་གྱི་དམིགས་པ་གསལ་པོ་སྟོན་པར་བྱེད་པའི། སྟོན་པར་བྱེད། སྟོན་པར་བྱེད། ཐབས་ཀྱིས་གཞན་གྱི་རྒྱུད་ལ་རྟོགས་པ་ཁྱད་པར་ཅན་སྐྱེ་བར་བྱེད་པའི། འོ་དེ་འདྲའི་སྟོན་པར་བྱེད་ཀྱིས་སྟོན་ནས། གཞན་གྱི་རྒྱུད་ལ། ད་སངས་རྒྱས་ཀྱི་གསུང་དེ་ལ་བརྟེན་ནས་གདུལ་བྱ་གཞན་གྱི་རྒྱུད་ལ་རྟོགས་པ་ཁྱད་པར་ཅན་སྐྱེ་བར་བྱེད་པ། རྟོགས་པ་ཁྱད་པར་ཅན་སྐྱེ་བར་བྱེད་པའི། མིང་ཚིག་ཡི་གེ་གི་ཚོགས་ཀྱིས་བསྡུས་པ། ད་འདི་ཡིན་རྒྱུ་སངས་རྒྱས་ཀྱི་ལུང་གི་ཆོས་ཟེར་གྱི་དེ་མིང་ཚིག་ཡི་གེ་གི་ཚོགས་ཀྱིས་བསྡུས་པ་དེ་འདྲ་ཅིག་རེད། མིང་ཚིག་ཡི་གེ་གི་ཚོགས་ཀྱིས་བསྡུས་པ་ཟེར་གྱི་དེ་གཙོ་བོ་སོ་སོ་རྟོག་པའི་གི་ཡུལ་དུ་གྱུར་དགོས་ཀྱི་རེད། སོ་སོ་སེམས་ཀྱི་རྣམ་རྟོག་གི་ཡུལ་དུ་གྱུར་པ་ཅིག་དཔེར་ན་ང་ཚོ་འདི་དཔེ་ཆ་འདུག་བ། དཔེ་ཆ་འདི་ག་རེ་རེད་ཟེར་ན་ཡི་གེ་གི་གཟུགས་སུ་བཀོད་པ་ཡོད་རེད། ཡི་གེ་གི་གཟུགས་སུ་བཀོད་ནས་མིག་གིས་མཐོང་བསྡད་ཡ་འདི། འདི་མ་རེད་ད། ལུང་གི་ཆོས་ཟེར་གྱི་དེ། དཔེར་ན། འཆད་པ་པོས་གི་ངས་མ་ཅིག་བཤད་རེད་བ། སངས་རྒྱས་ཀྱིས་གསུངས་ཟེར་གྱི་འདི་འདྲས་རེད་ཟེར་ཏེ་ཟེར་དུས་ཁྱོད་རང་ཚོ་འདི་འདྲས་རེད་བསམ་བསམ་སེམས་ཀྱི་རྣམ་རྟོག་ངོ་ལ་གཅིག་ཤར་ཡོང་གི་འདུག་བ། སངས་རྒྱས་ལ་མཚན་བཟང་པོ་32ཡོད་རེད་ཟེར་ན། འོ་ད་དེ་འདྲས་ཅིག་ཡོད་ས་རེད་བསམ་བསམ་སེམས་ཀྱི་རྣམ་རྟོག་ཤར་མི་འདུག་བ། འོ་དེ་ལ་རྗོད་བྱེད་ཀྱི་ལུང་བཅུ་དེ་རེད། འདི་ག་རེ་རེད་ཟེར་ན། དེ་ཟེར་འདུག་བ། མིང་ཚིག་ཡི་གེ་ཚོགས་ཀྱིས་བསྡུས་པ་ཟེར། མིང་ཚིག་ཡི་གེ་གི་ཚོགས་ཀྱིས་བསྡུས་པའི་གི་ཨ་ནི་གོ་བ། རྣམ་རྟོག་ངོ་ལ་བསམ་བློ་ཡིས་བཏང་དགོས་རེད་བ། དཔེར་ན་མིག་གི་སྟེང་ནས་ཕ་ཡི་མཐོང་ནས་ཤར་བ་དེ། མིག་རྣམ་རྟོག་རྟོག་མེད་རེད། རྟོག་མེད། འདི་འདྲའི་འདུག་བསམ་བསམ་ཡོད་མ་རེད། མཐོང་བ་ཙམ་གྱི་སྒོ་ནས་བྱ་བ་རྫོགས་འགྲོ་གི་རེད། ད་འདི་འདྲའི་རེད་བསམ་བསམ་དེ་སེམས་ཀྱི་རྣམ་རྟོག་གི་ལས་ཀ་བྱེད་དགོས་ཀྱི་ཡོད་རེད། རྣམ་རྟོག་ཟེར་གྱི་དེ་རྟོག་པ། ཡིད་ཀྱི་རྣམ་པར་ཤེས་པ་ཡིད་ཤེས་ཀྱི། ཨོ། ཡིད་ཤེས་ཀྱི་ཡུལ་དུ་གྱུར་པ་ཅིག་དགོས་ཀྱི་ཡོད་རེད་ཟེར། དེ་ཡིད་ཤེས་ཀྱི་ཡུལ་དུ་གྱུར་པ་མིང་ཚིག་གི་བདག་ཉིད་ཅན། ཡང་ན་རྟོག་པ་སྐྱེད་པའི་ཐབས་སྟོན་པའི་མིང་ཚིག་ཡི་གེ་གི་ཕྲེང་བའི་ཕྲེང་བ་ཆེ་སྟེ་ལེགས་སོ། ཡང་ན་རྟོག་པ་སྐྱེད་པའི་ཐབས་སྟོན་པའི། བརྗོད་བྱ་དེ་རྟོགས་པའི་གི་ཐབས་སྟོན་པ་ཅིག་ལ་ཨ་ནི་སྟོན་པའི་གི་ཆོས་ཟེར། ད་འདི་ཡིན་ད་ང་ཚོ་ལུང་གི་ཆོས་དེ་རེད། གཉིས་པ་ལུང་གི་ཆོས་དེ་ལ། སྒྲ་བཤད་པ་མཚན་ཉིད། ད་མཚན་གཞི་རེད་ད། འོ་ན་ལུང་གི་ཆོས་མཚན་གཞི་ག་འདྲ་བྱེད་དགོས་ཀྱི་རེད་ཟེར་ན། གསུམ་པ་ནི་གྲུབ་མཐའ་རང་གི་དབང་གིས་ཐ་དད་དུ་འགྱུར་ཏེ་མཛོད་ལས། ཆོས་ཀྱི་ཕུང་པོ་བརྒྱད་བྲལ་དག། གང་རྣམས་ཐུབ་པས་གསུངས་དེ་དང་། མིང་གང་ཚིག་གང་མིང་ཡིན་དེ་དག་ཀྱང་། གཟུགས་དང་འདུ་བྱེད་དག་ཏུ་འདུ་ཞེས་པས། བྱེ་བྲག་ཏུ་སྨྲ་བའི་མིང་སྒྲ་སྤྱི། མིང་སྒྲ་སྤྱི། གཟུགས་སེམས་བྱུང་། གཟུགས་སེམས་བྱུང་བ་སོགས་ལས་ཐ་དད་པའི་མི་ལྡན་པའི་འདུ་བྱེད་དུ་འདུས་པར་འདོད་ལ། མདོ་སྡེ་པའི་སྒྲ་རང་གི་མཚན་ཉིད། ཕུང་པོ་ལྔ་ལས་གཟུགས་ཀྱི་ཕུང་པོ་འདུས་པར་འདོད་ཅིང་། སེམས་ཙམ་པའི་ལུང་ཆོས་ཀྱི་མཚན་གཞི། ཆོས་ལྔ་ལྡན་ཏེ། ངོ་བོ་རྣམ་རིག་སྣ་ཚོགས་དང་། རྣམ་པར་ཤར་བ་རྐྱང་བའི་སྒྲ་རྣམས། སྒྲ་སྣ་ཚོགས་དང་། རྒྱུ་ཉན་པ་པོའི་རྒྱུད་ཀྱིས་བསྡུས་པ་དང་། བྱེད་པ་མངོན་པར་འདོད་པའི་གི་དོན། ཁྱད་པར་ཅན་བརྡ་སྤྲོད་པར་བྱེད་པ་ཡིན་ལ། རྣམ་རིག་གི་ཚོགས་བརྒྱད་ལས་ཀུན་གཞི་དང་ཉོན་ཡིད་དང་། སྒོ་ལྔ་གི་རྣམ་པར་ཤེས་པ་མ་ཡིན་པ་མ་ཡིན་གྱི་དྲུག་པ་ཡིད་ཀྱི་རྣམ་པར་ཤེས་པ། དེ་ལ་ཡང་རྟོག་བཅས་རྟོག་མེད་གཉིས་ལས། སྒྲ་སྤྱི་འཛིན་པའི་རྟོག་པའོ་ཞེས་འདོད་དོ། འོན་ཀྱང་དངོས་པོ་དང་གཞན་པའི་བརྗོད་བྱ་རྗོད་བྱེད་ཐམས་ཅད་ལུང་ཆོས་སུ་འཐད་དོ། གཞན་པའི་བརྗོད་བྱ་ཤོག་བུ་ལ་སྣག་ཚ་འབུར་དུ་བྲིས་པ་ཡི་གེ་གི་གཟུགས་སུ་རང་མཚན་དང་། དངོས་ཀྱི་བརྗོད་བྱ་ཡི་གེ་དེ་འདི་འདྲ་ཞིག་ཡོད་ཅེས་བྱ་བ་བློ་ཡུལ་དུ་ལམ་གྱིས་དྲན་པ་སྤྱི་ཡི་མཚན་ཉིད་དང་། གཞན་པའི་བརྗོད་བྱ་གཟུགས་དང་ཚོར་བ་ཞེས་པའི་ཉན་ཤེས་ཉན་ཐོས་ཀྱི། ཉན་ཐོས་པའི་ཤེས་པ་ལ་གྲགས་པའི་སྒྲ་རང་མཚན་དང་། དངོས་ཀྱི་བརྗོད་བྱ་ཆོས་འཆད་པའི་སྒྲ་དེ་འདི་འདྲ་ཞིག་ཡོད་ཅེས་བྱ་བ་དྲན་པ་སྤྱི་མཚན་ཏེ། དེ་ཐམས་ཅད་ལུང་གི་ཆོས་ཡིན་ནོ། ད་ད་ལྟ་ང་ཚོ་བཤད་བསྡད་ཡ་དེ་འདི་ལ་བཤད་འདུག་བ། ངས་བཤད་ཀྱི་ཕར། མཚན་གཞི་དེ། ད་ལུང་གི་ཆོས་སུ་མཚན་གཞི་ག་འདྲ་བཟུང་དགོས་ཀྱི་རེད་ཟེར། ལུང་གི་ཆོས་སུ་མཚན་གཞི་དཔེར་ན། བུམ་པའི་གི་མཚན་ཉིད་ལ་སྟོབས་ལྡན་ཁྱད་ཆོས་ཆོས་ཅན་དོན་བྱེད་ནུས་པ་རེད་བ། ད་མཚན་གཞི་ཞོག་ཟེར་ན་གསལ་ཕུང་དངོས་ཕུང་འདྲ་བོ་ཞིག་བཞག་དགོས་ཀྱི་རེད་བ། མིག་གི་མཚན་ཉིད་ལ་རྣ་ཤེས་སྟོན་དགོས་པ། མཚན་ཉིད་ཞོག་ཟེར་ན། ད་མིག་བཀྲ་ཤིས་བསོད་ནམས་གང་རུང་གང་རུང་ཅིག་མི་ཞིག་ཕོ་མོ་གང་རུང་ཅིག་མཛུབ་བཙུགས་ཆོག་གི་རེད་བ། ད་དེ་ག་ནང་བཞིན་ལུང་གི་ཆོས་ཀྱི་མཚན་གཞི་ག་རེ་རེད་ཟེར་ན། འདི་གྲུབ་མཐའི་གི་འདོད་ཚུལ་མ་འདྲ་བ་རྟགས་སུ་ཡོད་རེད། གྲུབ་མཐའ་ཟེར་ན་བྱེ་བྲག་སྨྲ་བའི་གི་ལུང་གི་ཆོས་འདི་འདྲ་ནང་པ་སངས་རྒྱས་པའི་གི་ལུགས་ལ། བྱེ་བྲག་སྨྲ་བའི་གི་འདོད་པ། མདོ་སྡེ་པའི་གི་འདོད་པ། སེམས་ཙམ་པའི་གི་འདོད་པ། འདོད་སྟངས། ད་འདི་ཚོ་ཏིག་ཏིག་སུ་མ་འདྲ་བ་ཡོད་རེད་ཟེར་གི། ལུང་གི་ཆོས་སུ་མཛུབ་བཙུགས་ས་འདྲ་བ་དང་། ཁོ་ཚོ་གྲུབ་མཐའི་གི་སོ་སོ་སོ། འདི་འདུག་བ། འདི་རེད། ད་མངོན་པ་མཛོད་ཀྱི་ནང་ཆོས་ཀྱི་ཕུང་པོ་80000དག་ཟེར། སངས་རྒྱས་ཀྱི་ཆོས་ཀྱི་ཕུང་པོ་84000ཟེར་ཡོད་རེད་བ། ད་འདི་ལུང་གི་ཆོས་རེད་བ། དེ་ཚོ། ཆོས་ཀྱི་ཕུང་པོ་84000ཟེར་གྱི་དེ་ཚོ་ལུང་གི་ཆོས་རེད་བ། གང་རྣམས་ཐུབ་པས་གསུངས་དེ་དག། ཚིག་གང་མིང་ཡིན་དེ་དག་ཀྱང་། ཁ་ཤས་ཀྱིས་ཚིག་ཡིན་ཟེར། ཁ་ཤས་མིང་ཡིན། དེ་དག་ཀྱང་གཟུགས་དང་འདུ་བྱེད་དག་ཏུ་འདུ་ཟེར་གྱི་ཡོད་རེད། ཁ་ཤས་ཀྱིས་ཟེར་ན་ཕུང་པོ་ལྔ་གི་ནང་ནས་གཟུགས་ཀྱི་ཕུང་པོ་ཁོངས་སུ་འདུ་གི་རེད། ད་སངས་རྒྱས་ཀྱི་ལུང་གི་ཆོས་དེ་ཕུང་པོ་ལྔ་གི་ནང་ནས་གང་ཡི་ཁོངས་སུ་འདུ་གི་རེད་ཟེར་ན་གཟུགས་ཀྱི་ཕུང་པོ་རེད་ཟེར། གཟུགས་ཀྱི་ཕུང་པོ་ག་རེ་རེད་ཟེར་ན། གཟུགས་ནས། ད་ལྟ་འདི། གཟུགས་ཀྱི་ཕུང་པོ་ཟེར་དུས། གཟུགས་ནི་དབང་པོ་ལྔ་དང་དོན། ལྔ་དང་རྣམ་རིག་འབྱེད་མིན་ཉིད་ཟེར་གྱི། གཟུགས་ནི་དབང་པོ་ལྔ་དང་དོན་ཟེར་དུས་གཟུགས་ཀྱི་ཕུང་པོ་ལ། དབང་པོ་ལྔ་དང་དོན་ལྔ་རྣམ་པར་རིག་བྱེད་མ་ཡིན་པའི་གི་གཟུགས་10་པོ་དེ་ལ་གཟུགས་ཀྱི་ཕུང་པོ་ཟེར་གི། དེ་ཡིན་དུས་དོན་ལྔ་ཟེར་གཟུགས་སྒྲ་ཟེར་གྱི་ཡོད་རེད་བ། གཟུགས་སྒྲ་སྒྲ་རེད་ཟེར། ཨ་མཆོག་ནང་ཐོས་བསྡད་ཡ་རེད། སྒྲ་རང་མཚན་པ། ཨོ། དེ་ཡིན་དུས་འདོད་མཁན་གཅིག་སྒྲ་རང་མཚན་པ་ཡིན་པ་འདོད་མཁན་གཅིག་སྒྲ་རང་མཚན་པ་མ་ཡིན་པ། བྱེ་བྲག་སྨྲ་བའི་མིང་སྒྲ་སྤྱི། དེ་མ་རེད་ཟེར། བྱེ་བྲག་སྨྲ་བའི་གིས་གསུངས་ན་ལྡན་མིན་འདུ་བྱེད་ཟེར་གྱི་དེ་རེད་ཟེར། གཟུགས་མ་རེད། ཤེས་པ་མ་རེད། ལྡན་མིན་འདུ་བྱེད། བྱེ་བྲག་སྨྲ་བའི་མིང་དང་སྒྲ་ཡི་སྤྱི་གཟུགས་སེམས། སེམས་སེམས་བྱུང་གསུམ་ལས་ཐ་དད་པའི་མི་ལྡན་པའི་འདུ་བྱེད་དུ་འདུས་པར་འདོད་ལ། མདོ་སྡེ་པས་སྒྲ་རང་གི་མཚན་ཉིད་ཀྱི་ཕུང་པོ་ལྔ་ལས་གཟུགས་ཀྱི་ཕུང་པོ་འདུས་པར་འདོད་ཀྱི། ད་མདོ་སྡེ་པ་གིས་ཟེར་ན། སྒྲ་རང་མཚན་པ་དེ་རེད་ཟེར་གི། སྒྲ་རང་མཚན་པ་ཡིན་ན་ཉན་ཤེས་ཀྱི་ཡུལ་དུ་གྱུར་པ་ཅིག་རེད་ཡོད། ད་ང་ཚོ་ཨ་མཆོག་གིས་ཐོས་བསྡད་ཡག་གི་སྒྲ། སངས་རྒྱས་ཀྱི་གསུང་། སྒྲ་རང་མཚན་པ་དེ། ད་སངས་རྒྱས་ཀྱི་གསུང་འདི་ཚོ་ད་ལྟ་ཡོད་མ་རེད། ད་གསུང་སྒྲ་རང་མཚན་པ་དེ་ང་ཚོ་ཐོས་ཐུབ་ཀྱི་ཡོད་མ་རེད། ཡིན་ན་ཡང་ད་ལྟ་སངས་རྒྱས་ཀྱི་གསུང་འདི་དཔེར་ན་ང་ཚོ་གིས་མར་ཀློག་ནས་སྐད་ཆ་བཤད་པ་ཡིན་ན། ངས་འདྲ་བོ་ཞིག་མར་ནས་ཅིག་བཤད་ཡོང་དུས་ཁྱོད་ཚོ་གིས་ཐོས་ཀྱི་ཡོད་རེད། དེ་ཐོས་པའི་གི་སྒྲ་རང་མཚན་པ་དེ་རེད་ཟེར། ད་མདོ་སྡེ་པ། སེམས་ཙམ་པས་ག་རེ་བཤད་ཀྱི་ཡོད་ཟེར་ན། ལུང་གི་ཆོས་མཚན་ཉིད་གསུམ་དང་ལྡན་པ་ཞིག་དགོས་ཀྱི་རེད། ཆོས། མ་རེད། ལུང་གི་ཆོས་ནི་མཚན་གཞི་ཆོས་ལྔ་ལྡན་ཏེ། ཆོས་ཁྱད་ཆོས་ལྔ་དང་ལྡན་པ་ཞིག་ངོ་བོ་སྣང་རིག་སྣ་ཚོགས། ངོ་བོའི་གི་ཁྱད་པར་སྣང་རིག་ཟེར་ན་ཤེས་པ་ཡིན་པ་ཞིག་རྣམ་པ་བྱ་བ་རྐྱང་པའི་གི་སྒྲ་སྣ་ཚོགས་པ། རྣམ་པ་དེ་ལ་བྱ་བ། དཔེར་ན་མིང་ཚིག་སྒྲ་མང་པོ་འདུས་པ་གཅིག་དང་སྒྲ་རྐྱང་པ་ཡིན་པ། རྒྱུ་ཉན་པ་པོ་རྒྱུད་ཀྱིས་བསྡུས་པ། ད་དཔེར་ན་ལུང་གི་ཆོས་དེ་ངས་ཀྱིས་མར་བཤད་འོང་རེད་བ། ངས་ཀྱིས་བཤད་འོང་དུས། དངོས་གནས་སུ་ལ་ཡོད་ཟེར། ངས་བཤད་ཀྱི་སྒྲ་རང་མཚན་པ་དེ་མ་རེད། ཉན་པ་པོ་ཁྱོད་རང་ཚོ་གི་ཉན་བསྡད་ཡག་གི་ཉན་མཁན་གྱི་སེམས་རྒྱུད་ལ་ཧ་གོ་བསྡད་ཡག་ཅིག་ཡོད་རེད་བ། འོ་དེ་རེད་ཟེར་ད། བྱེད་པ་མངོན་པར་འདོད་པའི་དོན་ཁྱད་པར་ཅན་བརྡ་སྤྲོད་པར་བྱེད་པ་ཡིན་ལ། མངོན་པར་འདོད་པའི་གི་དོན་ཁྱད་པར་ཅན་སྒྲ་དེ་ད་སོ་སོ་གང་དགོས་ཀྱི་ཡོད་ན། དཔེར་ན་སོ་སོ་སྒོམ་རྒྱག་དགོས། ཞི་གནས་སྒོམ་རྒྱག་དགོས་ཀྱི་ཡོད་ན། ད་ཞི་གནས་སྒོམ་ལུགས་སྒོམ་སྟངས་འདི་འདྲ་དགོས་རེད་ཟེར་ངས་ལབ་དུས། དེ་ཡི་གི་སོ་སོ་འདོད་པའི་གི་དོན་དག་དེ་ཡི་གི་བརྡ་འཕྲོད་ནས་ཧ་གོ་དགོས་རེད་བ། མངོན་པར་འདོད་པའི་དོན། སོ་སོ་ཞི་གནས་སྒོམ་འདོད་དགོས་རེད་བ། སྒོམ་འདོད་སྒོམ་མི་ཤེས་པ་ཡིན་དུས་དེ་སྒོམ་དགོས་ཀྱི་རེད་ཟེར་ནས་མར་བརྡ་སྤྲོད་པ་ཡིན་ན། འོ་དེ་ཧ་གོ་འགྲོ་གི་ཡོད་རེད། དེ་འདྲའི་སྟོན་བྱེད་དེ་ལ་མངོན་པར་འདོད་པ་གི་དོན་ཁྱད་པར་ཅན་བརྡ་སྤྲོད་པར་བྱེད་པ་ཡིན་ལ། སྣང་རིག་གི་ཚོགས་བརྒྱད་ལས་ཀུན་གཞི་དང་ཉོན་ཡིད་དང་། ད་སེམས་ཙམ་པའི་གི་རྣམ་ཤེས་ཚོགས་བརྒྱད་ཡོད་ར། རྣམ་ཤེས་ཚོགས་བརྒྱད་ཀྱི་ནང་ནས་ལུང་གི་ཆོས་དེ་སུ་གིས་འཛིན་གྱི་རེད་ཟེར་ན། དེ་རེད། ཀུན་གཞི་དང་ཉོན་ཡིད་དང་སྒོ་ལྔ་རྣམ་པར་ཤེས་པ་གིས་འཛིན་གྱི་མ་རེད། ཀུན་གཞི་གིས་ཡང་ཤེས་ཐུབ་ཀྱི་མ་རེད། ཉོན་ཡིད་ཀྱིས་ཤེས་ཐུབ་པ། ཤེས་པ་གཅིག་གིས་ད་འཛིན་དགོས་ཀྱི་རེད་བ། ཧ་གོ། སྒོ་ལྔ་རྣམ་པར་ཤེས་པ་གིས་ཡང་ཤེས་ཀྱི་མ་རེད། ཨ་ནི་ག་རེ་ཟེར་ན་དྲུག་པ་ཡིད་ཀྱི་རྣམ་པར་ཤེས་པ་རེད། དྲུག་པ་ཡིད་ཀྱི་རྣམ་པར་ཤེས་པ་ལ་ཡང་རྟོག་བཅས་རྟོག་མེད་གཉིས་ཡོད་རེད། དེའི་ནང་ནས་རྟོག་བཅས་ཀྱི་ངས་ད་ལྟ་གོང་དུ་བཤད་ཡིན་པ། སྒྲ་ཕྱིར་འཛིན་པའི་རྟོག་པའོ་ཞེས་བྱ་བར་འདོད་དོ། སེམས་ཙམ་པའི་ལུགས་ལ། སྒྲ་ཕྱིར་ཟེར་གྱི་གི་སྒྲ་རང་མཚན་པ་མ་ཡིན་པ་རྟོག་པའི་ངོ་ལ། རྣམ་རྟོག་ངོ་ལ་འཆར་བསྡད་ཡག་གི་སྒྲ་དོན་སྤྱི་ཡོད་རེད། འོ་དེ། རྟོག་པ་གིས་འཛིན་གྱི་རེད་ཟེར། འོན་ཀྱང་ད་འདི་ཆོས་རྗེ་ས་པཎ་ཁོང་རང་གིས་གསུངས་ན། ཡིན་ན་ཡང་འདི་བརྗོད་གཞི་ཟེར་གྱི་དེ་ལ་ཞེན་པའི་གི་བརྗོད་གཞི་དང་དངོས་ཀྱི་བརྗོད་གཞི་ཟེར་གཉིས་ཡོང་གི་རེད། རེད་བ། ཞེན་པའི་བརྗོད་བྱ་རྗོད་བྱེད་དང་དངོས་ཀྱི་བརྗོད་བྱ་རྗོད་བྱེད་ཟེར། ད་ལྟ་འདི་ཚད་མ་ནང་གཉིས་ཡོང་གི་རེད། འོན་ཀྱང་དངོས་པོ་ལ་དང་ཞེན་པའི་གི་བརྗོད་བྱ་རྗོད་བྱེད་ཐམས་ཅད་ལུང་ཆོས་སུ་འཐད་དོ། ད་དཔེར་ན། དངོས་ཀྱི་བརྗོད་བྱ་རྗོད་བྱེད་ཡིན་ན་རྟོག་པའི་གི་ཡུལ་དུ་གྱུར་དགོས་པས། དཔེར་ན་ང་རང་ཚོ་དངོས་སུ་གི་ཅིག་སངས་རྒྱས་ཀྱི་གསུང་དེ་བརྗོད་ནས་ཤེས་ཐུབ་ཡ་འདྲ་བོ་དེ་སོ་སོ་གི་རྣམ་རྟོག་གི་ཡུལ་དུ་གྱུར་པ་ཅིག་གི་བློ་ལ་ཤར་དགོས་འདུག་བ་ད། མ་གཏོགས་ཉན་ཤེས་ཀྱི་ཡུལ་དུ་གྱུར་པ་དེ་གི་བློ་ལ་ཤར་ཐུབ་མ་རེད། འདི་འདྲ་འདི་འདྲ་རེད་བསམ་བསམ་གི་ཧ་གོ་མ་རེད་བ། དེ་ཡིན་དུས་དངོས་ཀྱི་བརྗོད་བྱ་རྗོད་བྱེད་ཡིན་ན། ད་དེ་ཡིད་ཀྱི་རྣམ་པར་ཤེས་པ་གི་ཡུལ་དུ་གྱུར་པ་ཞིག་དགོས་ཀྱི་རེད། ཡིན་ན་ཡང་ཞེན་པའི་བརྗོད་བྱ་རྗོད་བྱེད་ཀྱི་ལུང་ཆོས། ལུང་གི་ཆོས་ཀྱི་བརྗོད་བྱ་རྗོད་བྱེད་ཡིན་ན། དེ་ཡང་དེ་རྣམ་རྟོག་གི་ཡུལ་དུ་གྱུར་པ་བྱེད་དགོས་མི་འདུག་དཔེར་ན་ང་ཚོ་མི་ཨ་མཆོག་ནང་ཐོས་ཡག་གི་སྒྲ་དེ་ཡང་། དེ་ཆོས་དངོས་གནས་ཡིན་བསམ་ཞེན་གྱི་ཡོད་རེད། དངོས་གནས་ཡིན་པ་ཡང་ཞེན་གྱི་ཡོད་རེད། དཔེར་ན་བརྗོད་བྱ་དེ་ཡང་དངོས་སུ་གི་ཡུལ་དེ་ལ་དངོས་སུ་བརྗོད་ཐུབ་ཀྱི་ཡོད་བསམ་ཞེན་གྱི་ཡོད་རེད། ད་འདི་ཚོ་ཞུ་ཚད་མ་སྐབས་སུ་ཡོང་གི། ཡིན་ན་ཡང་ དངོས་སུ་བརྗོད་ཐུབ་མ་རེད་ཟེར་གསུངས་པའི་ཞེན་པའི་བརྗོད་བྱ་ཤོག་བུ། དཔེར་ན་ཞེན་པའི་བརྗོད་བྱ་ག་རེ་ཟེར་ན་ཤོག་བུ་སྣག་ཚ་འབུར་དུ་དོད་པའི་ཡི་གེ་གཟུགས་སུ་རང་མཚན་གྱི་དངོས་རང་མཚན་དང་ཟེར། ད་དཔེར་ན་འདི་འདྲ་བོ་འདི་གི་ལོ་ལ་ཤོག་གུ་སྣག་ཚ་འགྲོ་འདི་འདི་ཞེན་པའི་གི་བརྗོད་བྱ། ཞེན་པའི་བརྗོད་བྱ་ཤོག་བུ་ལ་སྣག་ཚ་དང་འབུར་དུ་དོད་པ། ཡི་གེ་གི་གཟུགས་སུ་རང་མཚན་པ་དེ་དང་། དངོས་ཀྱི་བརྗོད་བྱ་ཡི་གེ་དེ་འདི་འདྲ་ཞིག་ཡོད་ཀྱི་བློ་ཡུལ་དུ་ལམ་གྱིས་དྲན་པ་སྤྱིའི་མཚན་ཉིད་དང་། ད་དངོས་ཀྱི་བརྗོད་བྱ་དེ་སོ་སོ་རྣམ་རྟོག་གི་ཡུལ་དུ་གྱུར་དགོས་ཀྱི་རེད། སོ་སོ་བློ་ཡི་ཡུལ་དུ་ཤར་དགོས་ཀྱི་ཡོད་རེད། དེ་འདྲའི་བརྗོད་འོང་དུས་སེམས་ཀྱིས་དྲན་དགོས་ཀྱི་ཡོད་རེད། མ་གཏོགས་ཡི་གེའི་ཐོག་ལ་ཡོད་པ་ཅིག་གིས་ང་རང་ཕན་ཐོགས་མ་རེད། ཡི་གེའི་ཐོག་ལ་ཡོད་པ་དང་པོ་ཨ་མཆོག་གིས་ཐོས་པ་ཅིག་ཐོས་ཚར་དུས་སེམས་ཀྱིས་དེ་ནི་ཅིག་དབྱེ་བ་ཕྱེ་ནས་འདི་འདྲ་འདི་འདྲ་རེད་བསམ་ནས་ད་དྲན་པ་གིས་འཛིན་དགོས་ཀྱི་ཡོད་རེད་བ། འོ་དེ་ཤེས་དགོས་རེད། ཞེན་པའི་བརྗོད་བྱ་གཟུགས་དང་ཚོར་བ་ཞེས་པའི་ཉན་ཐོས་ཀྱི་ཤེས་པ་ལ་གྲགས་པའི་སྒྲ་རང་མཚན་དང་། དངོས་ཀྱི་བརྗོད་བྱ་ཆོས་འཆད་པའི་སྒྲ་དེ་འདྲ་ཞིག་ཡོད་ཅེས་བྱ་བ་དྲན་པའི་གི་སྤྱི་མཚན་དེ་ཐམས་ཅད་ལུང་གི་ཆོས་ཡིན་ནོ། ད་མདོར་ན་ཆོས་རྗེ་ས་པཎ་གྱིས་གསུངས་ན་འདི། ཞེན་པའི་བརྗོད་བྱ་རྗོད་བྱེད། དངོས་ཀྱི་བརྗོད་བྱ་རྗོད་བྱེད་ཐམས་ཅད་ལུང་གི་ཆོས་ཡིན་གསུངས་པ་རེད། ད་ལྟ་འདི་གྲུབ་མཐའ་སོ་སོ་གིས་བཤད་བསྡད་ཡ་དེ་ཚོ་ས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 ོ་གི་གཅིག་ཁ་ཤས་ཀྱིས་ཞེན་པའི་བརྗོད་བྱ་ལ་ངོས་བཟུང་། ཁ་ཤས་དངོས་ཀྱི་བརྗོད་བྱ་རྗོད་བྱེད་ལ་ངོས་བཟུང་། ཁ་ཤས་ཞེན་པའི་བརྗོད་བྱ་རྗོད་བྱེད་ལ་ངོས་འཛིན་བསྡད་པ་ཞིག་རེད། ད་བཞི་པ་དབྱེ་བ་ནི་ཚུལ་གསུམ་སྒྲོན་མེ་ལས། བཀའ་དང་བསྟན་བཅོས་གཉིས་སུ་ཆོས་རྣམས་འདུས། ལེགས་པར་གསུངས་དང་དེ་ཡི་དགོངས་འགྲེལ་པ། དེ་ཡི་དབང་གིས་ཤཱཀྱ་བསྟན་པ་འདི། འཇིག་རྟེན་གང་དུ་ཡུན་རིང་གནས་པར་འགྱུར། ཞེས་པའི་བཀའ་དང་བསྟན་བཅོས་གཉིས་ལས། དང་པོ་ལ་གཉིས་ཏེ་བཀའ་གསུང་བ་པོ་སྟོན་པའི་གི་ཆོས། ད་འདི་དེ་རིང་འདི་ཡིན། དེ་ནས་བྱ་ལ་མི་འགྲིག་གི་ག་དེ་མི་དགོས་པ་བྱས། ད་འདི་རིང་ང་ཚོ་ག་རེ་གསུངས་ཡོད་རེད་ཟེར་ན། འདི་ཡི་སྡོམ་ཐོག་ལ་ཡར་བལྟས་པ་ཡིན་ན་རེད་བ། སྡོམ་དགོས་བ་སྡོམ། སྡོམ་གི་ནང་དུ། སྡོམ་ནི་ཆོས་ལྡན་ངོས་བཟུང་བ་ཟེར་གྱི་འདི་རེད་ད། ཆོས་ལྡན་ངོས་བཟུང་བ་ཟེར་གྱི་དེ་བཤད་གི་ཡོད། ད་ཆོས་ལྡན་ངོས་བཟུང་བ་ཟེར་གྱི་དེ་ལ། ག་རེ་རེད་ཟེར་ན། ཆོས་ནི་ལུང་དང་རྟོགས་པ་གཉིས། ཆོས་ལྡན་ངོས་བཟུང་བ་ཟེར་གྱི་ཆོས་དེ་ལ། ཆོས་ཟེར་གྱི་དེ་ད་ལྟ་བཤད་པ་གི་ཆོས་དེ་ག་རེ་རེད་ཟེར་ན། ཨ་ནི་ཆོས་ཀྱི་སྒྲ་བཤད། སྒྲ་འཇུག་པའི་ཡུལ་སྐབས་ཀྱི་ཆོས་ངོས་བཟུང་བ། དེ་ནི་སྐབས་ཀྱི་ཆོས་ངོས་བཟུང་བ་དེ་ལ་ལུང་དང་རྟོགས་པ་གཉིས། ལུང་གི་ཆོས་དང་རྟོགས་པའི་གི་ཆོས་གཉིས། རྟོགས་པའི་ཆོས་ཟེར་ན་སྒོམ་ལམ་གཉིས། ལུང་གི་ཆོས་ཟེར་ན་ད་གསུང་རབ་ཡན་ལག་12། དེ་ནི་ལུང་གི་ཆོས་ཀྱི་མཚན་ཉིད། ལུང་གི་ཆོས་ཀྱི་སྒྲ་བཤད། འདི་ཚོ་ལུང་གི་ཆོས་ཀྱི་མཚན་གཞི། འདི་ཚོ་དེ་ག་ཟེར་གྱི་རེད། དེ་བྱས་དུས་ད་དེ་རིང་ང་ཚོ་དེ་ཡིན། འདི་ཡན་ཆད་ལ། དེ་ཐམས་ཅད་ལུང་གི་ཆོས་ཡིན་ནོ། ལུང་གི་ཆོས་ཡིན་ནོ། ཞེས་གསུངས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། འཇམ་དཔལ་དཔའ་བོས། ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། བྱང་ཆུབ་སེམས་མཆོག་རིན་ པོ་ཆེ། མ་སྐྱེས་པ་རྣམས་